རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། བཙན་བྱོལ་བོད་མི་ཚོས་ཕྱི་ལོ་2016་ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་གྲ་སྒྲིག་ཚ་ཚ་འུར་འུར་གྱིས་བྱེད་བཞིན་ཡོད་པ་དང་། ད་རིང་ཀུན་གླེང་ལས་རིམ་གྱིས་ཕྱི་ལོ་2011་གི་འོས་བསྡུ་ཆེན་མོ་ནས་ལེགས་ཉེས་ལ་ཡང་ཉམས་མྱོང་ཇི་བྱུང་སྐོར་ལ་ཡང་བསྐྱར་ཞིབ་དང་། ད་ལྟ་འགྲོ་བཞིན་པའི་སྔོན་འགྲོའི་འོས་བསྡུའི་བརྒྱུད་རིམ་དང་། དངོས་གཞིའི་འོས་བསྡུ་ཆེན་མོའི་གྲ་སྒྲིག་དང་ཡར་རྒྱས་གཏོང་དགོས་པ་ཇི་ཡོད་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་གི་གྲོས་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་བསྟན་འཛིན་དཔལ་སྐྱིད་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་དཔལ་སྐྱིད་ལགས་ཁོང་ཨ་རིའི་དམངས་གཙོ་འཕེལ་རྒྱས་ཁང་གི་ལས་འཆར་བཀོད་འདོམས་པ་དང་བོད་མིའི་ཆབ་སྲིད་ཐོག་ལ་དོན་གཉེར་ཅན་ཞིག་རེད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བུ་ཆུང་ལྡུམ་ར་བསོད་ནམས་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ལགས་རྩོམ་པ་པོ་དང་སྙན་ངག་མཁན་ཞིག་རེད། ཨ་ནི་ནིའུ་ཡོག་གྲོང་ནས་ཨ་ནི་ཧོར་གཙང་འཇིགས་མེད་ལགས་འདུག་གདན་འདྲེན་ཞུས་ཡོད། ཁོང་རྩོམ་པ་པོ་དང་ཨ་ནི་བོད་ཀྱི་ལོ་རྒྱུས་སྨྲ་བ་ཞིག་རེད། རྣམ་པ་གསུམ་ཆར་ལས་རིམ་ཕེབས་པ་ལ་ཡང་ངས་དགའ་བསུ་ཞུ་བ་དང་ཆབས་ཅིག་དང་པོ་དེ་ངས་བུ་ཆུང་ལགས་འདི་ཅིག་བཀའ་འདྲི་ཞུ་ཡིན་ད། ཕྱི་ལོ་2016་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གི་བརྒྱུད་རིམ་འདི་འགོ་འཛུགས་ཟིན་ཚར་ཡོད་རེད། བྱས་ཙང་ད་བུ་ཆུང་ལགས་ཕ་གིར་བཞུགས་སྒར་རྡ་རམ་ས་ལ་བཞུགས་ཡོད་དུས་ཙང་ནས་ད་ཅིག་ད་ལྟའི་ཆ་ལ་ཡ་ད་ལྟའི་གི་ད་འོས་བསྡུ་འདི་ག་འདྲ་རེ་ཅིག་འགྲོ་བསྡད་ཀྱི་འདུག་སྤྱིར་བཏང་རྡ་རམ་ས་ལ་ལ་ག་རེ་ཟེར་དགོས་རེད་དེ་2011་དང་བསྡུར་བ་ཡིན་ན་བཀའ་བློན་དེ་དུས་བཀའ་བློན་ཁྲི་པ་ཞུ་དགོས་རེད་བ། བཀའ་བློན་ཁྲི་པའི་གི་འོས་དེ་དེ་དུས་ག་རེ་ཟེར་དགོས་རེད་ད། འོས་ཞུགས་མཁན་གྱི་འོས་མི་རྣམ་པ་ད་སྔས་མ་ད་གཟོད་ཚ་ཚ་འུར་འུར་ངང་ནས་དེ་ག་སྦྱར་ཤོག་བྱས་ལ་སོགས་པ་ད་ག་ནང་བཞིན་ས་གནས་ཁག་ལ་བསྐྱོད་ཡས་དེ་གས་དེ་སྔ་ས་ནས་འགོ་བཙུགས་ཚར་བ་རེད། ཡིན་ནའི་ད་ལོ་དེ་སྔས་མ་དང་མ་འདྲ་བར་བཀའ་བློན་ད་ལྟའི་གི་སྲིད་སྐྱོང་གི་ག་རེ་ཟེར་དགོས་རེད་ད་འོས་མི་ཚོ་ད་ལྟ་གཞི་ནས་ཅིག་ག་རེ་ཟེར་དགོས་རེད་ད་ཅིག་གསལ་བསྒྲགས་གནང་ཡས་ལ་སོགས་པ་དང་ད་ག་ནང་བཞིན་ས་གནས་ལ་སྐོར་སྐྱོད་བྱེད་ཡས་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད་ད། ད་དུང་འདས་པའི་ཉི་མ་གཅིག་གཉིས་ནང་ལོགས་ལ་ཡང་བསྐྱར་མ་འོངས་པའི་ཉི་མ་གཅིག་གཉིས་ནང་ལོགས་ལ་ཡང་བསྐྱར་འོས་མི་སྲིད་སྐྱོང་འོས་མི་དེ་འདྲའི་ག་རེ་ཟེར་དགོས་རེད་ད་ཅིག་གསལ་བསྒྲགས་ཞུ་ཡས་དེ་འདྲའི་ཅིག་ཁ་ཤས་ཤིག་གོ་ཡས་འདུག་ད་ག་ནང་བཞིན་གྱི་དེ་དང་མ་འདྲ་བ་ཅིག་ལ་ག་རེ་ཟེར་དགོས་རེད་ད་ཡིན་ནའི་སྤྱི་འཐུས་ཀྱི་འོས་དེ་སྔས་མ་དང་ཏོག་ཙམ་མ་འདྲ་བ་འདྲ་བོ་ཞིག་རེད་ཤག་སྔས་མ་ཡིན་ན་སྲིད་སྐྱོང་དེ་ཚ་ཚ་འུར་འུར་ཡིན་པ་གང་ཞིག་ལ་སྤྱི་འཐུས་དེ་ཏིས་ཤིག་ག་རེ་ཟེར་དགོས་རེད་ད་ལྷོད་ལྷོད་འདྲ་བོ་ཞིག་རེད་ཤག་ཡིན་ནའི་ད་ལོ་དེ་ག་རེ་ཟེར་དགོས་རེད། སྤྱི་འཐུས་དེ་ལ་དྲ་རྒྱའི་ནང་ལ་ཡིན་ནའི་རེད། དུ་བ་ལ་རང་ཁོངས་ངོས་ནས་ཁྲོམ་ཁག་ལ་སོ་སོ་མི་སྒེར་ངོས་ནས་ཅིག་སྦྱར་ཡིག་སྦྱར་ཡས་ལ་སོགས་པ་ད་ག་ནང་བཞིན་དྲ་རྒྱའི་ངང་ལ་ཁྱབ་བསྒྲགས་ལ་བྱས་སོགས་པ་ད་ཅིག་དེ་འདྲའི་ཚ་ཚ་འུར་འུར་གྱི་རྣམ་པ་མ་འདྲ་བཟོ་འདྲ་དེ་འདྲ་ཞིག་འདུག་ལ། ལགས་སོ། དེ་བུ་ཆུང་ལགས་ད་ལྟ་གོང་གསུངས་ནང་བཞིན་ད་ལྟ་དཔེར་ན་ཅིག་སྲིད་སྐྱོང་གི་འོས་བསྡུ་འདི་དེ་སྔ་2011་དང་མ་འདྲ་འདྲ་པོ་ཅིག་ལ་ཡ་ད་ད་ལྟ་གཞི་ནས་སྲིད་སྐྱོང་འོས་མི་ཚོ་ཅིག་གཏམ་བཤད་གནང་ག་ཕེབས་ཡས་དང་ཅིག་དྲིལ་བསྒྲགས་ཀྱི་སྦྱར་ཡིག་སྦྱར་ཡས་ལ་སོགས་པ་དེ་ག་གནང་གི་མི་འདུག་གསུང་ཡས་འདི། གཅིག་བྱས་ན་ད་ལྟ་འོས་མི་གསལ་བསྒྲགས་ཟིན་པའི་ནང་ནས་དཔེར་ན་ཅིག་ལས་ཐོག་སྲིད་སྐྱོང་དང་ད་ག་ནང་བཞིན་ལས་ཐོག་སྤྱི་འཐུས་ཀྱི་ཚོགས་གཙོ་ཡིན་ཙང་ནས་ཁོ་རང་ཚོ་ཕྱག་ལས་ནང་ལ་ཞུགས་ཡོད་ཙང་འདིའི་གི་རྒྱུ་མཚན་གྱིས་ཡིན་ན་ཡང་ཅིག་སྲིད་སྐྱོང་གི་འོས་བསྡུའི་གི་བརྒྱུད་རིམ་ཁོ་རང་གི་གནས་སྟངས་ཆ་ནས་ཡིན་པ་འདི་རྒྱུ་མཚན་རུ་ཅིག་ག་རེ་རེད་ཟེར་གྱི་འདུག་རྒྱུ་མཚན་ད་ཁ་གསལ་གྱི་དེ་རེད་ད་ཞུ་ཐུབ་མི་འདུག་ཡིན་ནའི་ཁོ་རང་ཚོ་འོས་མི་ནང་ལ་ཞུགས་མཁན་ཁ་ཤས་ཅིག་གིས་དེ་འདྲས་གོ་ཡས་ཤིག་འདུག་ག་རེ་ཟེར་དགོས་རེད་ད་ཅིག་སྔོན་འགྲོའི་འོས་དེ་ལ་གཞིགས་པའི་ཨ་ནི་ག་རེ་ཟེར་དགོས་རེད་ད། སྔོན་འགྲོའི་འོས་ཀྱི་གྲུབ་འབྲས་དེ་ལ་གཞིགས་བྱས་ཨ་ནི་མ་འོངས་པ་ན་ད་ག་རེ་ཟེར་དགོས་རེད་དངོས་གཞི་ལ་འཛུལ་ཞུགས་བྱེད་དགོས་འདུག་བྱེད་དགོས་མི་འདུག་ཡང་སོ་སོ་སོའི་གི་ག་རེ་ཟེར་དགོས་རེད་ཁྱབ་བསྒྲགས་ལས་འགུལ་དེ་ག་རྒྱ་ཆེ་རུ་གཏང་དགོས་འདུག་གཏང་དགོས་མི་འདུག་དེ་འདྲའི་ཐུགས་བསམ་བཞེས་མཁན་ཡང་ག་རེ་ཟེར་དགོས་རེད་གཅིག་གཉིས་ཡོད་ས་རེད། ཡིན་ནའི་ཡང་སྲིད་སྐྱོང་འོས་མི་ཚང་མ་ག་རེ་ཟེར་དགོས་རེད་ད་འདུག་ལྷོད་ལྷོད་བྱས་བྱས་བཞུགས་དགོས་དེ་འདྲ་མ་རེད། དཔེར་ན་ཆ་བཞག་ན་ཡང་སྲིད་སྐྱོང་འོས་ནང་ལོགས་ལ་ཞུགས་མཁན་གཅིག་ད་ལྟ་རྦད་དེ་ས་གནས་ག་བ་ག་ས་ལ་སྐོར་བཞིན་པ་རེད་ཤག་ད་ག་ནང་བཞིན་གྱི་གཅིག་ད་སང་ཉིན་གནངས་ཉིན་ནས་བྱས་བྱས་ཁ་སང་དེ་ལ་གཏམ་བཤད་གཅིག་ཟིན་པ་རེད། ད་ག་ནང་བཞིན་གྱི་ལྡི་ལི་བྱས་བྱས་འདུག་ལྷོ་ཕྱོགས་དེ་འདྲའི་སྐོར་ཡས་ཀྱི་འཆར་གཞི་འདུག་ག་རེ་ཟེར་དགོས་རེད་ད་སྔས་མ་རྩིས་བྱས་ན་ཏིས་ཤིག་དོ་བདག་ངོས་ནས་འགོ་བཙུགས་ཡས་དེ་ཏིས་ཤིག་ལྷོད་པ་འདྲ་བོ་ཞིག་དེའི་རྒྱུ་རྐྱེན་དེ་ཏན་ཏན་ག་རེ་ཡིན་མིན་ཧ་གོ་མི་འདུག་ཡིན་ནའི་ག་རེ་ཟེར་དགོས་རེད་ད། སྲིད་སྐྱོང་གི་བགྲོ་གླེང་ཞོར་བ་འདི་སྔས་མ་བགྲོ་གླེང་ཐོག་མ་བྱེད་ཡས་དེ་བཀའ་བློན་ཁྲི་པའི་བགྲོ་གླེང་མི་མང་མདུན་ལ་དངོས་གཞི་མི་རྣམ་པ་ཚོ་ཕེབས་བྱས་བགྲོ་གླེང་ཞུ་བའི་དང་པོ་དེ་ཕྱི་ཟླ་9་པའི་ཚེས་པ་9་2010་ལ་རེད། འདི་ག་རེ་ཟེར་དགོས་རེད་འདི་ཟེར་དུས་ཙང་ད་ལྟ་ད་དུང་མི་མང་གི་ཡིན་ནའི་རེད། མི་མང་དང་བླངས་ཡིན་ནའི་རེད། ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་ཁག་ཡིན་ནའི་རེད། ཡང་གསར་འགྱུར་བརྒྱུད་ལམ་ཁག་གི་འདི་གི་བགྲོ་གླེང་བྱེད་ཡས་ལ་ད་ལྟ་ད་དུང་ག་རེ་ཟེར་དགོས་རེད་དུས་ཚོད་ཡོད་པ་འདྲ་བོ་ཞིག་རེད་ལ། ལགས་སོ། དེ་ནས་དཔལ་སྐྱིད་ལགས་ད་དཔལ་སྐྱིད་ལགས་དེ་ཨ་རི་ནས་བཞུགས་ཡོད་དུས་ཙང་ནས་དཔེར་ན་ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡ། ད་ཅིག་གི་རྒྱ་གར་ཙམ་མ་ཡིན་པར་ནུབ་ཕྱོགས་ཡུལ་གྲུ་ཁག་ནས་ད་ཅིག་གི་འོས་བསྡུའི་ཐོག་ལ་ཡ་དོ་སྣང་དང་སེམས་ཁུར་ལེན་ཡ་དེ་གི་གནས་ཚུལ་ཅིག་ཡོད་རེད། དེ་ག་འདྲ་འགྲོ་བསྡད་ཀྱི་འདུག་ ད་ལྟའི་ཆ་ལ་ད་བུ་ཆུང་ལགས་གསུངས་པ་ནང་བཞིན་ངེད་ཀྱི་དམིགས་བསལ་གྱི་ད་ལྟའི་སྤྱི་འཐུས་ཁག་ནང་ལོགས་ལ་ད་བཞེངས་མཁན་གྱི་མི་སྣ་གཞོན་གཞོན་མང་པོ་ཞིག་སླེབས་རྒྱུ་ནང་བཞིན་མཐོང་སོང་། ནམ་རྒྱུན་ཡིན་ན་ཅིག་དབུ་ཁྲིད་བྱས་ལ་བྱེད་རོགས་བྱེད་བྱས་བྱས་ཅིག་ཕར་ཨུ་ཚུགས་རྒྱག་དགོས་ཡས་འགྲོ་རྒྱུ་རེད། ཡིན་ནའི་ད་ལྟའི་ཆ་ལ་མི་མང་པོ་ཅིག་གིས་ད་ང་ལ་འོས་ཤོག་བླུག་རོགས་བྱེད། ངས་མ་འོངས་པའི་འཆར་གཞི་དེ་འདྲས་ཅིག་ཡོད། ངའི་འཇོན་ཐང་དེ་འདྲས་ཅིག་ཡོད་བྱས་བྱས་མི་མང་པོ་ཅིག་ཁྱབ་བསྒྲགས་བཏང་གི་འདུག་ད་འདི་སྒང་ལ་སྤྱི་ཚོགས་ཀྱི་ད་ག་རེ་ཟེར་རེད། སོ་ཤལ་མི་ཌི་ཡ་སྒང་ལ། སྤྱི་ཚོགས་དྲ་རྒྱ། སྤྱི་ཚོགས་དྲ་རྒྱ་སྒང་ལ་སོ་སོའི་ཁྱབ་བསྒྲགས་བཏང་ཡ་དེ་ཚོ་གང་མང་མང་བཏང་ཡ་དེ་འདྲ་བྱེད་དུས་ང་ཚོ་ཕྱི་རྒྱལ་གྱི་རྒྱལ་ཁབ་ཁག་ལ་ཡོད་ན་ཡང་། དངོས་གནས་རྒྱ་གར་ལ་ཡོད་པ་ནང་བཞིན་གྱི་ཁོ་རང་ཚོས་ཀྱི་ཉི་མ་ནས་ཉི་མ་གནས་ཚུལ་ག་རེ་གནང་གི་ཡོད་པ་དང་གཏམ་བཤད་ག་རེ་གནང་ཡོད་པ་དེ་གའི་ཐད་ཀར་ཉན་ཡས་ཀྱི་གོ་སྐབས་དང་དེ་གའི་ཚང་མ་ཡག་པོ་བྱུང་གི་འདུག་བསམ་གྱི་འདུག་དེ་ནས་ཅིག་ཧོར་གཙང་འཇིགས་མེད་ལགས། ད་ཅིག་ཕྱི་ལོ་2011གི་ལོའི་འོས་བསྡུ་འདི་གཅིག་བྱས་ན་བཙན་བྱོལ་བོད་མིའི་འོས་བསྡུའི་གི་ལོ་རྒྱུས་ནང་ལ་ཡང་ཕལ་ཆེར་འོས་བསྡུའི་ལས་རིམ་འཁྲུག་ཤོས་ཅིག་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་ཚང་མས་ཀྱི་དོ་སྣང་བྱེད་ཡས་ཀྱི་འོས་བསྡུ་ཅིག་བྱུང་ཡོད་རེད། གཅིག་བྱས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ཆབ་སྲིད་སྐུ་དབང་རྩིས་སྤྲོད་གནང་ཡས་ཀྱི་དགོངས་པ་ད་ཅིག་ག་རེ་མཐའ་མའི་ཐག་གཅོད་གནང་ཡས་དེ་གཅིག་བྱས་ན་སྐབས་དེའི་འོས་བསྡུའི་གི་བརྒྱུད་རིམ་གྱི་འཁྲུག་ཆ་དང་མི་མང་གི་དོ་སྣང་དང་དེ་ཚོའི་ཐོག་ནས་ཏན་ཏན་དགོངས་པ་བཞེས་ལ་ཡ་གཅིག་བྱས་ན་ཆ་རྐྱེན་འདི་འདྲའི་ཕུལ་ཡོད་སྲིད་པ་རེད། དེ་ཙང་ནས་ཅིག་འཇིགས་མེད་ལགས་ཀྱིས་གཟིགས་པ་ཡིན་ན་2011གི་འོས་བསྡུ་དུས་ནས་ང་ཚོ་ལ་ཡ་ཉམས་མྱོང་དང་དེ་ནས་ཡང་བསླབ་བྱ་འདྲ་པོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་སྙིང་བསྡུས་གསུངས་པ་ཡིན་ན། ཨོ་རྣམ་རྒྱལ་ལགས། ད་དེ་གསལ་པོ་རེད་བསམ་གྱི་འདུག་ད་གང་ཡིན་ཟེར་ན། ད་2012ལོ་དེ་ལ། 2011གི་ལོ་དེ་ལ་ཨ་ནི་ཅིག་ད་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་བདམས་ཡ་དེ་གི་ད་ཨང་གསུམ་པ་དེ་རེད་དེ། ད་གང་ལྟར་བྱས་ན་སྐྱབས་མགོན་རིན་པོ་ཆེ་གི་ད་གོང་དུ་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་རྩིས་སྤྲོད་གནང་ཡ་དང་གཞུང་ས་དགའ་ལྡན་ཕོ་བྲང་གིས་བོད་ལ་དབང་བསྒྱུར་བྱེད་ཡ་གི་ད་དེ་མཇུག་སྡོམ་རྒྱག་གི་ཡོད་ཙང་། དེ་འདྲའི་གི་ཐོག་ནས་ད་མི་མང་གིས་ཨ་ནི་ཅིག་ཐད་ཀར་བདམས་པའི་དབུ་ཁྲིད་གསར་པ་ཅིག་ཕེབས་པ་ཡིན་ན། ཨ་ནི་དབུ་ཁྲིད་གསར་པ་དེ་གིས་ད་ཅིག་དོན་ཚན་གསུམ་གསུང་གི་ཡོད་པ་དང་། དོན་ཚན་བཞི་གསུམ་གི་ཐོག་ལ་ཨ་ནི་ཡང་བསྐྱར་དོན་ཚན་གསར་པ་ཅིག་ག་རེ་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་བོད་ནང་ལ་གདན་འདྲེན་ཞུ་གི་ཡིན་ཟེར་ཡ་གི་དེ་འདྲའི་གི་ཨ་ནི་འབོད་ཚིག་བསྒྲགས་ཡོང་དུས་ཙམ་པ་ལ་ད་མི་མང་གིས་སྔོན་ཆད་མཐོང་མ་མྱོང་པའི་རེ་བ་གསར་པ་ཅིག་འདུག་བསམ་བྱས་ནས་ད་དཔེ་ད་ཚ་ཚ་འུར་འུར་བྱས་ནས་དེ་འདྲ་ཞུས་ཡོད་རེད་བསམ་གི་འདུག་ད་འདས་པའི་ལོ་བཞིའི་ནང་ལོགས་ལ་ཨ་ནི་ལྟ་ཡོང་དུས་ཙམ་པ་ལ། ཨ་ནི་དམིགས་བསལ་གྱི་ད་གསར་གཏོད་དང་ད་རང་ཁ་རང་གསོ་དང་ཆིག་སྒྲིལ་དང་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་ལ་སོགས་པ་ད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ལ་ལྷིང་འཇགས་བཟོ་འདྲ་བོ་ཅིག་རེད། ད་དམིགས་བསལ་གྱི་གྲུབ་འབྲས་འདི་རེད་ཟེར་ཡ་ང་ཚོས་མཐོང་ཡ་མེད་པ་རེད། དེ་མེད་དུས་ཙམ་པ་ལ་མི་མང་གིས་ག་རེ་ངོས་འཛིན་བྱེད་ཐུབ་ཡོད་རེད་ཟེར་ན། ཨ་ནི་བཀའ་བློན་ཁྲི་པ་ལབ་གི་ཡོད་ན་རེད། སྲིད་སྐྱོང་ལབ་གི་ཡོད་ན་རེད། ག་རེ་ལབ་ན་མ་ལབ་ན། ད་གནས་ལུགས་གནས་སྟངས་དེ་2011སྔོན་གྱི་ཨ་ནི་ཅིག་ད་བཀའ་བློན་ཁྲི་པ་དེ་ཚོ་གི་ད་འཆར་ཅན་གྱི་ཕྱག་ལས་གནང་བཞིན་པ་ད་ད་ག་རང་རེད་མ་གཏོགས། དེ་ལས་ མ་རེད། དམིགས་བསལ་ངས་ད་ལྟ་འཇིགས་མེད་ལགས་ལ་བཀའ་འདྲི་ཞུ་ཡས་དེ་ད་ཅིག་གི་སྐབས་དེའི་གི་འོས་བསྡུའི་བརྒྱུད་རིམ་ནས་ང་ཚོ་ལ་ཡ་ཅིག་གི་ཉམས་མྱོང་དང་བསླབ་བྱ་རེ་ག་རེ་བྱུང་སོང་ཞེས་དྲི་བ་འདི་རེད། ད་དེ་དྲི་བ་དེའི་ཐོག་ལ་ཏག་ཏག་སླེབས་ཀྱི་ཡོད་རེད། ད་གང་ཡིན་ཟེར་ན་ད་མི་མང་གིས་ད་ལྟ་ག་རེ་ངོས་ཟིན་ཡོད་རེད་ཟེར་ན། ད་དམིགས་བསལ་གྱི་ཅིག་ཚ་ཚ་འུར་འུར་བྱེད་ཡ་དེ་ལ། ད་མི་མང་གི་རེ་བ་ནང་བཞིན་གྱི་ད་ཅིག་གྲུབ་འབྲས་འདི་རེད་ཟེར་ཡ། འདི་འདྲ་མཐོང་ཡ་མེད་པ་སོང་ཙང་ཨ་ནི་མི་མང་གིས་ད་ངོ་མ་སྔར་ལུགས་ཀྱི་བཀའ་ཤག་རྣམ་པ་ཚོ་ག་རེ་གནང་ནས་ཕེབས་འགྲོ་གི་ཡོད་པ་ད་དེ་མ་གཏོགས་དམིགས་བསལ་མཐོང་ཡ་མེད་ཙང་ཨ་ནི་མི་མང་ཏོག་ཙམ་མར་ལྷོད་ལྷོད་ཆགས་རེད་བསམ་གྱི་འདུག་ལགས་སེ། པད་སྐྱིད་ལགས། དེ་ག་འདྲ་རེད་གཟིགས་སོང་། ལགས་རེད། ད་ང་ཚོ་འདི་ཐོག་ལ་བཀའ་མོལ་གནང་དུས་ལ་ང་ཚོ་རྒྱབ་བཤིག་རྒྱག་བྱས་ཏོག་ཙམ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ནང་སླེབས་བྱས་ད་ལོ་50་56་57ཅིག་འགྲོ་གི་ཡོད་རེད། དམངས་གཙོའི་གི་སྒྲོམ་གཞི་ནང་ལོགས་ལ་འཛུལ་ཞུགས་གནང་བྱས་ལོ་འདི་ག་ཙམ་འགྲོ་གི་ཡོད་དུས། དུས་ཚོད་ཐུང་ཐུང་དེ་འདྲས་ཀྱི་ནང་ལོགས་ད་ལུང་པ་གཅིག་བརྩིས་ན་ལོ་56་57ལབ་ན་དུས་ཚོད་ཐུང་ཐུང་ཞིག་ཆགས་བསྡད་ཡོད་རེད། རྒྱལ་རབས་ལོ་རྒྱུས་ནང་ལོགས་ལ། དུས་ཚོད་དེ་འདྲས་ཀྱི་ནང་ལོགས་ལ་ད་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་སྒྲོམ་གཞི་སྤུས་དག་པོ་ཧྲ་ཏག་ཏག་ཡག་པོ་ཞིག་བཙུགས་ཐུབ་པ་དེ་ལ་ང་ཚང་མས་ཀྱི་ཕྱོགས་གཅིག་ནས་སྤོབས་པ་སྐྱེ་དགོས་ཀྱི་རེད་བསམ་གྱི་འདུག་དེ་ལ་ཕྱི་ལོགས་མིའི་ཐོག་ནས་ཀྱི་ད་ང་ཚོར་རྒྱབ་སྐྱོར་གནང་མཁན་མི་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། དེ་གའི་མང་པོ་ཅིག་གིས་བསྔགས་བརྗོད་གནང་ས་ཅིག་ཆགས་བསྡད་ཡོད་རེད། ད་2011ལོ་གི་སྲིད་སྐྱོང་གི་འོས་མི་ཐད་ཀར་ད་མི་མང་གིས་བདམས་ཡས་དེ། འདི་སྔས་ཀྱི་ད་འོས་བསྡུ་གཞན་པ་དང་བསྡུར་བ་ར་བྱས་ན་ངས་དེ་ཚགས་ཚུད་པ་བྱུང་བ་འདྲ་ཞིག་མཐོང་སོང་། དེ་མཐོང་དགོས་པའི་རྒྱུ་མཚན་གཙོ་བོ་འདྲ་ཞིག་ད་ངས་གསུམ་ལ་ཐུག་བསྡད་ཤག་བསམ་གྱི་འདུག་དང་པོ་དེ་ད་ ད་དེ་དུས་སྲིད་སྐྱོང་གི་འོས་མི་ཁོ་རང་བཞེངས་མཁན་ང་ཚོ་ཁག་ཁ་ཤས་ཤིག་བྱུང་ཡོད་རེད། ཁོ་རང་ཚོ་ཚང་མས་ད་དེ་སྲིད་སྐྱོང་གི་འགན་དེ་སྟོང་དེ་དུས་བཀའ་བློན་ཁྲི་པ་ཡིན་ཙང་བཀའ་བློན་ཁྲི་པ་གི་འགན་དེ་རག་པ་ར་བྱས་ན་ད་མ་འོངས་པའི་འཆར་གཞི་ག་རེ་ཡོད་པས། ཁོ་རང་ཚོའི་འཇོན་ཐང་ག་རེ་ཡོད་པས། དེ་གའི་ཚང་མ་ཅིག་མི་མང་ལ་འགྲེལ་བཤད་སྐྱོན་ཡ་འདི་ཚོ་གང་མང་མང་མི་མང་ཐུག་ག་ཕེབས་ཕར་ཚུར་བགྲོ་གླེང་གནང་ཡ་དེ་གའི་ངས་ཡག་པོ་བྱས་སོང་བསམ་གྱི་འདུག་གཉིས་པ་དེ་ལ་མི་མང་ངོས་ནས་དོ་སྣང་གནང་ཡ་འབྱོར་བ་2011་ལོ་ལ་སྔར་དང་མ་འདྲ་བ་ངས་དོ་སྣང་སྣོན་པའི་གནང་རྒྱུ་ནང་བཞིན་མཐོང་སོང་། ཅིག་ཕར་ཚུར་བགྲོ་གླེང་གྲ་སྒྲིག་གནང་མཁན་དེ་ཚོའི་དངོས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་བགྲོ་གླེང་ཕར་ཚུར་གྲ་སྒྲིག་གནང་ཡ་དང་། ཅིག་དྲི་བ་དྲིས་ལན་གནང་ཡ། མི་མང་ཚོས་ད་ག་རེ་འོས་མི་ཚོ་གིས་གཏམ་བཤད་ག་རེ་གནང་གི་འདུག་ན་དེ་ཚོ་ལ་གསན་ག་འགྲོ་ཡ། དེ་གས་ཀྱི་ངས་དབྱིངས་ད་གྲོགས་པོ་གྲོགས་མོ་ནང་རྒྱུན་ན་ཡིན་ནའི་ཅིག་ག་དུས་འཛོམས་ན་ཡང་ཅིག་སྲིད་སྐྱོང་དང་བཀའ་བློན་ཁྲི་པ་དང་ཅིག་འོས་མི་དེ་གའི་སྐོར་ལ་བཀའ་མོལ་གནང་ཡ་དེ་གས་ཀྱི་ངས་དབྱིངས་ཅིག་ནམ་རྒྱུན་དང་མ་འདྲ་ཞིག་མཐོང་སོང་། མཐའ་མ་དེ་ལ་གསར་འགྱུར་བརྒྱུད་ལམ་ཁག་གིས་ཅིག་འོས་མི་ཚོས་ཀྱིས་སོ་སོའི་བསམ་ཚུལ་མི་མང་ལ་བཤད་ཡིན་ན་རེད། མི་མང་ཚོས་ཀྱིས་ཡང་དྲི་བ་དྲིས་ལན་བྱེད་བྱས་འོས་མི་ལ་དྲི་བ་ག་རེ་བསྐུར་ཡས་ཡིན་ན་དེ་གི་སྡིངས་ཆ་འདྲ་བོ་ཅིག་ཡག་པོ་ཅིག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་གིས་བཏོན་གནང་རྒྱུ་ཅིག་བསྐྲུན་པ་ནང་བཞིན་མཐོང་སོང་། སོ་རྒྱུ་མཚན་ད་དེ་ཚོ་ལ་ལྟ་བྱས་ང་ཚོའི་ད་ལྟའི་ཆ་ལ་དམངས་གཙོའི་གི་སྒྲོམ་གཞི་འོ་ཙམ་ཡག་པོ་ཞིག་ཡོད་རེད་དེ། ཡིན་ནའི་ད་ཡར་རྒྱས་ལ་མཐའ་མེད་ཙང་ང་ཚོ་མུ་མཐུད་ནས་ཡར་རྒྱས་གཏང་དགོས་ས་ཞིག་ད་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ལགས་སེ། བུ་ཆུང་ལགས། ད་ད་གིན་གོང་དུ་དཔེར་ན་ཅིག་གི་སྔོན་མའི་འོས་བསྡུ་སྐབས་ལ་ཡ་ད་ལྟའི་ཆ་ལ་ཡ་ད་ལྟའི་དུས་ཚོད་ལ་ཡ་ག་ལ་གང་འཚམ་གྱི་གྲོལ་མ་སོང་ན་ལངས་ཚར་ཡོད་རེད། ད་ལྟ་ཅིག་ཞེ་དྲག་རང་བཀའ་བློན་ཁྲི་པའི་གི་འོས་བསྡུ་སྐབས་ཞེ་དྲག་ལངས་མི་འདུག་ཅེས་གསུངས་སོང་། དེ་ཚར་ནས་ཅིག་2011་གི་འོས་བསྡུ་ད་ག་ད་2010་ནས་མར་བརྒྱུད་རིམ་འགོ་བཙུགས་པ་རེད། དེ་ནས་ང་ཚོ་ལ་ཡ་ད་ཅིག་གི་བོད་མི་ཚོའི་འོས་བསྡུ་བྱེད་སྟངས་ལ་ཡ་ཅིག་ཉམས་མྱོང་འདྲ་པོ་ཅིག་གི་ཆེ་ཤོས་ག་རེ་ཞིག་བསགས་ཡོད་རེད་དགོངས་ཀྱི་འདུག་སྤྱིར་བཏང་འདི་ནང་ལོགས་ནས་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་གོ་རྟོགས་དང་མི་མང་གི་ད་འདི་ག་རེ་ཟེར་དགོས་རེད། སོ་སོའི་ཕྲག་པ་ལ་ལས་འགན་འདི་བབས་སོང་བསམ་པའི་ཅིག་ཤེས་རྟོགས་དང་ཨ་ནི་ག་རེ་ཟེར་དགོས་རེད། ད་གོ་རྟོགས་དང་ཨ་ནི་ཤེས་རྟོགས་དང་གོ་རྟོགས་ཙམ་མ་ཡིན་པར་སོ་སོ་ངོས་ནས་རང་ཉིད་ངོས་ནས་ཅིག་བྱེད་དགོས་འདུག་བསམ་པ་དང་། ད་ག་ནང་བཞིན་གྱི་འདི་གི་ག་རེ་ཟེར་དགོས་རེད། ད་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་སོང་བསམ་པ་འདུག་ངའི་བསམ་པ་ལ། དཔེར་ན་ཆ་བཞག་ན་རྡ་རམ་ས་ལ་འདིའི་སྐབས་དུ་ཨ་ནི་ད་ལྟ་དཔལ་སྐྱིད་ལགས་གསུངས་པ་ནང་བཞིན་གྱི་ཟ་ཁང་ལ་ཡིན་ནའི་རེད། གྲོགས་པོ་གྲོགས་པོ་འཛོམས་ནའི་རེད། ད་ག་ནང་བཞིན་གྱི་འདུ་བ་ལ་ཨ་ནི་སོ་སོ་སོའི་གི་རྒྱབ་སྐྱོར་བྱེད་སའི་གི་དེ་དུས་བཀའ་བློན་ཁྲི་པའི་འོས་མི་གི་ཆེད་དུ་འགའ་ཤས་ལག་འཛིང་ཤོར་བ་འདི་འདྲས་བྱུང་ཤག་དེ་ཟེར་དུས་ཙང་ནི་ག་རེ་ཟེར་དགོས་རེད། ད་མི་མང་གི་ཆབ་སྲིད་ཀྱི་ལས་འགན་དེ་འོག་ལ་མཉམ་ཞུགས་བྱེད་ཀྱི་བརྒྱ་ཆ་དེ་ཞེ་དྲག་རྒྱ་ཆེ་རུ་ཕྱིན་པ་རེད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་འདིའི་གི་ག་རེ་ཟེར་དགོས་རེད། འདས་པའི་ལོ་ལྔ་དེ་ཉམས་མྱོང་གཞི་བཞག་པ་ཡིན་ན་ད་ལྟའི་ཆ་ལ་མི་མང་ཚོ་ལ་ཡང་ཆབ་སྲིད་གོ་རྟོགས་དེ་དང་མཉམ་དུ་སྤྱང་གྲུང་ཅིག་རྙེད་བསྡད་ཡོད་པ་རེད། འདི་སོ་སོ་སོའི་འོས་དམངས་གཙོའི་གི་ལམ་ལུགས་ཀྱི་འོས་དེ་བེད་སྤྱོད་མ་བཏང་ན་ཨ་ནི་འོས་མི་ཡག་པོ་ཞིག་སླེབས་ཀྱི་མི་འདུག་འོས་མི་ལ་ཡག་པོ་སླེབས་མ་སླེབས་ན་སོ་སོ་སོའི་གི་རེ་བ་རྒྱག་སའི་གི་ཕུགས་བསམ་དེ་མ་འགྲུབ་པ་དང་གཅིག་ད་ག་ནང་བཞིན་གཞུང་གི་འཛིན་སྐྱོང་ཡག་པོ་ཡོང་གི་མེད་པ་འདི་འདྲའི་གི་ག་རེ་ཟེར་དགོས་རེད། ད་མི་མང་ལ་ག་རེ་མདོར་བསྡུས་ན་གཅིག་སྤྱང་གྲུང་དང་ཨ་ནི་ག་རེ་ཆབ་སྲིད་གོ་རྟོགས་ཡག་པོ་ཅིག་འཕེལ་བསྡད་ཤག་ད་ག་ནང་བཞིན་གྱི་ད་ལྟ་འཇིགས་མེད་ལགས་ཁོང་ལ་གཅིག་གསུངས་སོང་། ག་རེ་ཟེར་དགོས་རེད། ད་ཅིག་འདས་པའི་ལོ་ལྔ་ནང་ལོགས་ལ་ཅིག་མངོན་འདོད་མང་པོ་ཅིག་གྲུབ་ཡོད་མ་རེད་གསུངས་པ་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་ད་ལྟ་དཔལ་སྐྱིད་ལགས་གསུངས་པ་ནང་བཞིན་གྱི་ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་རེད། དེ་རེ་བ་བརྒྱབ་ཆོག་གི་རེད། མི་མང་གི་ཐད་ཀར་འོས་འདེམས་བྱས་པའི་གི་འགོ་ཁྲིད་ལ་རེ་བ་བརྒྱབ་ཆོག་གི་རེད། ཡིན་ནའི་ལོ་ལྔ་ནང་ལོགས་ལ་ཆབ་སྲིད་པ་རེད། དེ་གི་ག་རེ་ཟེར་དགོས་རེད། ད་ཁས་ལེན་དང་ཁོ་རང་གི་རྩ་བའི་གི་ག་རེ་ཟེར་དགོས་རེད། ད་བསྒྲགས་གཏམ་སྤེལ་བ་ནང་བཞིན་གྱི་འགྲུབ་ཀྱི་རེད་ཟེར་ན་དེ་འདྲའི་རེ་བ་བརྒྱབ་ཆོག་གི་རེད། ཡིན་ནའི་ཁ་ཡོད་ལ་ཏིས་ག་རེ་ཟེར་དགོས་རེད། ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་དེ་རྒྱུ་རྐྱེན་མང་པོ་ཅིག་ལ་བལྟས་ཅིག་ག་རེ་ཟེར་དགོས་རེད། ད་ཏིས་ཁག་པོ་འདྲ་བོ་ཞིག་རེད་བསམ་གྱི་འདུག་ཡིན་ནའི་འདི་ག་རེ་ཟེར་དགོས་རེད། ད་འགྱུར་བ་ཆེ་ཤོས་གཅིག་ད་ལྟ་ངས་གོང་གི་བཀའ་མོལ་འདི་ནང་མར་ཐོས་པ་ཡིན་ན་ག་རེ་ཟེར་དགོས་རེད། འདི་བསམ་གྱི་འདུག་གཞུང་དང་མི་མང་གི་བར་གྱི་འབྲེལ་བ་ཞེ་དྲག་འདི་ཧ་ལམ་གྱི་ག་རེ་ཟེར་དགོས་རེད། ཁ་གསལ་རུ་དང་ཉེ་རུ་འགྲོ་སོང་བསམ་གྱི་འདུག་སྔོན་མ་ཡིན་ན་དཔེར་ན་ཆ་བཞག་ན་འདི་ག་རེ་ཟེར་དགོས་རེད། ང་ཚོའི་དཔེ་ལ་ཡོད་རེད། སྡེ་པ་གཞུང་གི་ཇུས་གཏོགས་འདི་སྡེ་སྲིད་སྐུ་ལེབ་ཅིག་རེད་ཟེར་བཟོ་འདྲ་དེ་ནས་རེད། སྔོན་མ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ད་ཅིག་བོད་གཞུང་འདི་ཕར་ཕར་ཕྱོགས་དེ་བྱས་ཨ་ནི་སོ་སོ་སོ་གི་འཚོ་བ་འཚོ་བཅུད་དེ་སྐྱེལ་བྱེད་དགོས། ད་ལྟའི་ཆ་ལ་ག་རེ་ཟེར་དགོས་རེད། ད་གཞུང་གིས་ག་རེ་བྱེད་ཀྱི་ཡོད་པ་དེ་མི་མང་གིས་ཤེས་རྟོགས་ཐུབ་པ། ད་ག་ནང་བཞིན་ཤེས་རྟོགས་ཡོད་པ་ཙམ་མ་ཡིན་པ་དེ་ལ་ཨ་ནི་ཅིག་དེ་ལ་ཐད་ཀར་ཡོང་ཅིག་མཉམ་ཞུགས་བྱེད་ཀྱི་ཡོད་ནའི་འདྲ། ད་ག་ནང་བཞིན་ཞུ་གཏུག་རྒྱག་དགོས་ཡོད་ན་དེ་ཏིས་ག་རེ་ཟེར་དགོས་རེད། ད་གཞུང་དང་མི་མང་གི་འབྲེལ་བ་དེ་ཅིག་ཁ་གསལ་གཏིང་གསལ་ད་ག་ནང་བཞིན་ཡང་དག་པ་འདྲ་བོ་ཞིག་ཏིས་ག་རེ་བ་དེ་ཆགས་སོང་བསམ་པས་ངས་འདི་འདྲའི་འདྲ་བོ་ཅིག་བསམ་གྱི་འདུག་ལགས། ལགས་སོ། དེ་ནས་ངས་རྣམ་པ་ཚོ་ལ་ཡ་དེ་འབོད་སྐུལ་ཞུ་ཡ་ཡིན། ད་རིང་ང་ཚོ་བགྲོ་གླེང་འདི་འོས་བསྡུ་ཁོ་རའི་གི་བརྒྱུད་རིམ་སྒང་ལ་མ་གཏོགས་ཅིག་ལས་དོན་གྱི་ལ་ཡ་ཅིག་བསྐྱར་ཞིབ་དང་དེ་འདྲའི་ཞུ་ཡ་མེད། བྱས་ཙང་འདིའི་སྐོར་ལ་ཞེ་དྲག་ང་ཚོ་བཀའ་མོལ་དུས་ཚོད་ཅིག་བཏང་མ་དགོས་ཤིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་ནས་འཇིགས་མེད་ལགས་ངས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་2010་དང་11་གི་འོས་བསྡུའི་སྐབས་ལ་ཡ་གོང་དུ་ད་ལྟ་བུ་ཆུང་ལགས་གསུངས་ན་བྱས་ནས་ འོས་བསྡུ་དྲིལ་བསྒྲགས་ཀྱི་ལས་འགུལ་འདི་ཞེ་པོ་ཤུགས་ཆེན་པོ་སྤེལ་བ་རེད། དེ་སྔ་ད་ཅིག་ཕལ་ཆེར་བཙན་བྱོལ་བོད་མིའི་འོས་བསྡུ་ཅིག་ལོ་རྒྱུས་ནང་ལ་མ་བྱུང་བའི་གི་དཔེར་ན་ད་ཅིག་འོས་མི་ཚོ་ཡིན་ནའི་ད་ཅིག་འགྲོ་སོང་ཡང་ཞེ་པོ་ཚད་མཐོ་པོ་བཏང་ཡོད་རེད། ད་ནང་བཞིན་དྲིལ་བསྒྲགས་ཐོག་ལ་དུས་ཚོད་ཞེ་པོ་བཏང་ཡོད་རེད། ད་ད་ལྟ་ཅིག་ད་ང་ཚོ་འགྲོ་བཞིན་པའི་འོས་བསྡུ་འདིའི་སྒང་ལ་ཡ་སྔོན་མའི་འོས་བསྡུ་དྲིལ་བསྒྲགས་ཀྱི་ལས་དོན་བྱེད་ཕྱོགས་འདིའི་ཐོག་ནས་ཁོ་ཅིག་རིགས་གཅིག་གི་བར་མི་བརྟན་གསུམ་བྱེད་དགོས་རེད་ཟེར་མཁན་ཡོད་རེད། ཁ་ཤས་ཟེར་ན་དྲིལ་བསྒྲགས་འདི་མུ་མཐུད་ནས་ད་ག་ནང་བཞིན་གནང་དགོས་ཀྱི་རེད། གནང་པ་ཡིན་ན་ག་ས་འོས་བསྡུ་འོས་མི་སོ་སོ་སོ་གི་ད་ཅིག་ལོ་རྒྱུས་ཡིན་ནའི་རེད། ཁྱད་ཆོས་ཡིན་ནའི་རེད། ཅིག་མ་འོངས་པའི་ལས་རིམ་བྱེད་ལས་དོན་གནང་ཕྱོགས་ཀྱི་ལས་འཆར་ཤེས་རྟོགས་ཡོང་ཡ་དེ་འདྲ་ལ་ཁེ་ཕན་ཡོད་རེད་ཅེས་འགྲེལ་བཤད་ཁག་གཉིས་རྒྱག་གི་ཡོད་རེད། འཇིགས་མེད་ལགས་ཀྱིས་འདི་ཚོ་ལ་ཡ་ཅིག་གཟིགས་པ་ཡིན་ན་ཅིག་ད་ལྟ་ང་ཚོ་འགྲོ་བཞིན་པའི་འོས་བསྡུའི་སྒང་ལ་ཡ་ད་ཅིག་དྲིལ་བསྒྲགས་གནང་སྟངས་དང་འདི་ག་འདྲ་གནང་དགོས་ཀྱི་རེད་དགོངས་ཀྱི་འདུག་ད་དམིགས་བསལ་ཅིག་དྲིལ་བསྒྲགས་གནང་སྟངས་དེ་འདི་འདྲ་ཅིག་གནང་དགོས་རེད་ཟེར་ནས་ད་དེ་ཞུ་ཚུལ་ཐུག་ཡ་མི་འདུག་ད་གང་ཡིན་ཟེར་ན་ང་ཚོ་ཚང་མ་གིས་མཐོང་བ་རེད། ད་དམངས་གཙོ་གི་ལམ་ལུགས་ཀྱི་ནང་ལོགས་ལ་ཆབ་སྲིད་པ་ཅིག་ཡར་ཅིག་ལངས་ཡོང་དུས་ཙམ་པ་ལ་ད་ཁོ་རང་གི་སེམས་ཀྱི་ཕུགས་ལ་ག་རེ་ཉར་ཡོད་ན་མེད་ན། ད་ཁོ་རང་གི་མངོན་འདོད་དེ་ག་རེ་ཡོད་རེད་ཟེར་ན། ཁོ་ཡིན་གཅིག་མིན་གཅིག་ཁོ་རང་གིས་འཚོལ་བཞིན་པའི་རྐུབ་བཀྱག་དེའི་ཐོག་ལ་ཡར་སླེབས་དགོས་ཀྱི་ཡོད་པ་དེ་ད་ཁོ་རང་གི་མངོན་འདོད་དེ་རེད། དེ་བྱེད་དུས་ཨ་ནི་ང་ཚོ་ཅིག་དྲིལ་བསྒྲགས་དེ་འདྲ་བྱེད་དགོས་རེད། དྲིལ་བསྒྲགས་དེ་འདྲ་བྱེད་དགོས་མ་རེད་ཟེར་ཡག་གི་དེ་འདྲའི་གི་ང་ཚོ་དེ་མཚམས་དང་ཚིགས་ཟིན་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཡིན་ན་ངས་ག་རེ་བསམ་གྱི་འདུག་ཟེར་ན། ང་ཚོ་ད་ལྟ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་རེད། བཙན་བྱོལ་བོད་གཞུང་ཟེར་ན་རེད། ད་འདི་ཁོ་ཡ་རབས་བཟང་སྤྱོད་རྨང་གཞི་ལ་བཞག་པའི་ཨ་ནི་ཅིག་དམིགས་བསལ་གྱི་ཚོགས་སྡེ་ཅིག་ཆགས་བསྡད་ཡོད་རེད། དེ་ལུང་པ་རང་བཙན་ཡོད་རྒྱུ་གི་ལུང་པ་ནང་བཞིན་གྱི་དེ་འདྲའི་གི་ང་ཚོ་ལ་ཆ་རྐྱེན་མང་པོ་ཅིག་ཚང་གི་ཡོད་མ་རེད། ཨ་ནི་ང་ཚོའི་གནས་སྟངས་དཔལ་འབྱོར་གྱི་ཡོང་ཁུངས་འདི་ཡོངས་སུ་རྫོགས་པ་དེ་ཨ་ནི་གནས་སྟངས་གཞན་ཅིག་གི་ཐོག་ནས་ཡོང་གི་ཡོད་ཙང་། ཨ་ནི་ཅིག་ད་སྲིད་སྐྱོང་ལ་ལངས་ཀྱི་ཡོད་ན་རེད། སྤྱི་འཐུས་ལ་ལངས་ཀྱི་ཡོད་ན་རེད། ཨ་ནི་སྲིད་དོན་པ་རྣམ་པ་ཚོ་གིས་ཨ་ནི་ཅིག་གསུང་ཡ་དེ་ཚོ་མ་མི་མང་ནང་ལ་ཁྱབ་བསྒྲགས་བྱེད་ཡ་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་དང་འཚམ་པ་བྱས། ཨ་ནི་ཅིག་ས་གནས་ས་ཐོག་ལ་དངོས་ཡོད་ལག་ལེན་ཐོག་ལ་བབ་ཡ་ཡོད་རྒྱུ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་མི་མང་ལ་ལག་པ་ནས་འོས་ཤོག་རག་ཡ་གཅིག་རང་གི་དོན་དག་ལ་ཨ་ནི་སྐད་ཆ་སྟོང་པ་དང་སྐད་ཆ་རྫིག་པོ་མང་པོ་བཤད་ནས་ཨ་ནི་བསླུ་བྲིད་བཟོ་འདྲ་བོ་གནང་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་གྱི་འདུག་ལགས་སེ། པད་སྐྱིད་ལགས་འདི་སྐོར་ལ་ཅིག་ ལགས་ཡིན། བསམ་ཚུལ་ཅིག་འདི་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་འོས་མི་ཚོ་ད་མི་མང་དཀྱིལ་ལ་མར་ཕེབས་བྱས་འོས་སློང་གནང་དུས་རེད་བ། ད་འོས་བསྡུ་དྲིལ་བསྒྲགས་གནང་དུས་འདི་སྡིངས་ཆ་གཙོ་བོ་འདི་ངེད་ཀྱིས་འདི་དམིགས་ན་ཡག་མེད་འགྲོ་བསམ་གྱི་འདུག་སོ་སོའི་འཇོན་ཐང་ག་རེ་ཡོད་རེད་བས། འདི་འདས་པ་ལ་སོ་སོས་ད་ཕྱག་ལས་ག་རེ་གནང་ཡོད་རེད་བས། དོན་དག་ག་རེ་བསྒྲུབས་ཡོད་རེད་བས། མ་འོངས་པའི་བོད་པའི་གི་ད་དཀའ་རྙོག་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། འདི་སེལ་ཐབས་གནང་ཡ་ལ་འཆར་གཞི་ག་རེ་ཡོད་བས། ད་ལྟ་བོད་རྒྱ་ཞི་མོལ་འགྲོ་བྱས་ན་ད་2010་ནས་ད་ལྟ་བར་ང་ཚོ་བཀའ་མོལ་ཅིག་བྱུང་ཐུབ་ཡོད་མ་རེད། འདི་གའི་སླར་གསོ་གནང་ཡ་ལ་འཆར་གཞི་ག་རེ་ཡོད་བས། བྱས་ཙང་སྡིངས་ཆ་འདི་འདྲའི་ཅིག་སྒང་ལ་བསྐྲུན་བྱས། སྡིངས་ཆ་འདི་བེད་སྤྱོད་བྱས་བྱས་ནི་ང་ཚོས་ད་མི་མང་རྩ་ནས་འོས་བསྡུ་སློང་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཞན་པ་ཡང་འོས་མི་གཞན་དག་ཚོ་གི་ཞན་ཆ་དང་སྐྱོན་ཆ་འདི་གའི་རྐྱང་རྐྱང་ཅིག་སྒྲུབ་བྱས། ད་འདི་གའི་རྐྱང་རྐྱང་ཅིག་གསུངས་ན་ནི་ཁོང་ཚོ་ལ་ཁོང་ཚོ་ཡག་པོ་ཡོད་མ་རེད། བྱས་ཙང་ང་ལ་འོས་བླུག་རོགས་གྱིས། འདི་འདྲས་ད་negative campaigning ཟེར་ར། འདི་ག་ཚོད་ཐུབ་ཐུབ་ཅིག་ཉུང་བ་བྱས། མང་བ་དེ་སོ་སོའི་འཇོན་ཐང་ག་རེ་ཡོད་པ་དེ་དེ་མི་མང་ལ་གསལ་བཤད་གནང་བྱས་ནི་སྡིངས་ཆ་དེའི་སྒང་ལ་ད་འོས་གཅིག་སློང་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ བུ་ཆུང་ལགས། ད་ལྟ་གོང་དུ་འཇིགས་མེད་ལགས་ཀྱིས་གསུངས་ཡས་ནང་ལ་ད་དཔེར་ན་འོས་བསྡུ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཕྱོགས་འདི་ད་བོད་མིའི་གི་ད་ཁྱད་ཆོས་ཐུན་མོང་མ་ཡིན་པ་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ད་དཔེར་ན་འོས་བསྡུ་དྲིལ་བསྒྲགས་སྤེལ་དགོས་རེད། འདི་གནད་འགག་རེད་ཟེར་གསུངས་སོང་། ད་འདི་ལ་ཡ་དཔེར་ན་འོས་བསྡུ་དྲིལ་བསྒྲགས་དེ་ལ་ད་ད་ལྟ་པད་སྐྱིད་ལགས་ཀྱིས་གསུངས་ཡས་དེ་ནང་བཞིན་རེད། ད་ཚུལ་མིན་གྱི་ད་འོས་བསྡུ་གི་དྲིལ་བསྒྲགས་ནང་ཡ་དཔེར་ན་ད་འོས་མི་གཅིག་གིས་གཅིག་ལ་ཡ་སྐྱོན་བརྗོད་ད་རྩུབ་པོ་དེ་འདྲས་བྱས་ལ་སོགས་པ་ད་དེ་འདྲས་ཀྱི་གནས་སྟངས་འདི་མ་ཡོང་ཡས་དེ་གནད་འགག་ཆེན་པོ་རེད་ཟེར་པད་སྐྱིད་ལགས་དེ་གསུང་གི་ཡོད་ས་རེད། བུ་ཆུང་ལགས་ཀྱིས་ད་ལྟ་ད་ཅིག་ང་ཚོ་མ་འོངས་པའི་ད་ད་ལྟ་སྔོན་འགྲོ་འགྲོ་བཞིན་པ་རེད། དངོས་གཞི་དེ་གཞི་ནས་སླེབས་རྒྱུ་རེད། འོས་བསྡུ་དྲིལ་བསྒྲགས་ཀྱི་ལས་འགུལ་དེ་ཡ་རབས་བཟང་སྤྱོད་ལྡན་པ་ཟེར་དེ་ག་འདྲས་ཞིག་གོ་དགོས་ཀྱི་རེད། བྱེད་སྟངས་ག་འདྲས་བྱེད་དགོས་ཀྱི་རེད། ག་རེ་ཟེར་དགོས་རེད། དེ་འདྲས་འགོ་བཙུགས་ཆོག་པ་ཅིག་སྤྱིར་བཏང་ག་རེ་ཟེར་དགོས་རེད། དམངས་གཙོའི་གི་ལམ་ལུགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དེ་ལ་ཆབ་སྲིད་པ་གཅིག་གིས་མཉམ་ཞུགས་བྱེད་དགོས་ཀྱི་ཡོད་ན། དེ་འགྲོ་སྟངས་གསུམ་འདྲ་ཞིག་ཡོད་རེད། རིམ་པ་དང་པོ་དེ་གོ་རྟོགས་རེད། རིམ་པ་གཉིས་པ་དེ་འོས་འཕེན་ཡ་དེ་རེད། རིམ་པ་གསུམ་པ་དེ་འོས་ཐོབ་ན་འདི་གི་ལས་ཀ་ད་ལས་འགུལ་ལས་ཀ་དངོས་སུ་བྱས་དེ། དེ་ད་ལྟའི་དངོས་སུ་བབས་པ་སྐབས་སུ་བབས་པ་དེ་གོ་རྟོགས་དེ་རེད། གོ་རྟོགས་དེ་ཧ་ལམ་ད་འདི་རིམ་པ་གསུམ་ནང་ལོགས་ནས་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་བོད་ནས་བྱས་བྱས་ཨ་ཧྥེ་རི་ཁ་ནས་བྱས་བྱས་ཨུ་རུ་སུ། ད་ཡི་གེ་ནུབ་ཕྱོགས་འདི་གའི་ཆ་ཚང་ལོགས་ལ་ཁ་འཐོར་ཧ་ལམ་འབུམ་གཅིག་དང་ཕྱེད་ཀ་དེ་ཁ་འཐོར་ཞེ་པོ་བྱས་ཏེ། ཁ་ཞེ་པོ་ཅིག་འཐོར་བྱས་བསྡད་ཡོད། བྱས་ཙང་ དེ་འདྲའི་ཁ་ཐོར་གྱི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་དེ་མེད་དུ་མི་རུང་བ་རེད། དེ་ཡས་ད་ལྟ་ག་རེ་ཟེར་བ་རེད། ད་ད་ལོ་སྔོན་མ་ཡིན་ན་སྒྲིག་གཞི་སྒྲིག་ལམ་ཁ་ཤས་གསལ་བོ་ཡོད་རེད། ཁ་ཤས་གསལ་བོ་ཡོད་རེད། ད་ལོ་ཕྱི་ཟླ་7་པའི་ནང་ལོགས་ལ་འོས་བསྡུ་ལྷན་ཁང་ནས་སྒྲིག་གཞི་སྒྲིག་ལམ་གསལ་ཞིང་གསལ་བ་བཏོན་ཤག་དངུལ་འགྲོ་སོང་ག་ཚོད་བཏང་དགོས་འདི་གས་འོས་བསྡུ་ལྷན་ཁང་གི་ལམ་སྟོན་དེ་གཞི་བཞག་བྱས་གོ་རྟོགས་སྤེལ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་གོ་རྟོགས་སྤེལ་དེ་ལས་རིམ་པ་ཁ་ཤས་ཤིག་ཡོད་རེད། རིམ་པ་གཅིག་དེ་ཆབ་སྲིད་པ་སོ་སོ་སོས་འོས་མི་སོ་སོ་སོས་ཀྱི་སོ་སོ་སོའི་འཇོན་ཐང་དང་ལོ་རྒྱུས་མ་འོངས་འཆར་སྣང་འདི་གས་དེ་ཁྱབ་བསྒྲགས་བྱས་གཅིག་རེད། གཉིས་པ་དེ་ཚོགས་པ་སྐྱིད་སྡུག་ཁག་ནས་ཨ་ནི་ཁོ་རང་ཚོས་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ཞུ་སའི་གི་འོས་མི་འདི་གི་ཨ་ནི་འཇོན་ཐང་འཇོན་ལུགས་དེ་ཨ་ནི་ཅིག་བགྲོ་གླེང་བྱས། དེ་ལས་གལ་ཆེ་དེ་གསར་འགྱུར་བརྒྱུད་ལམ་ཧ་ལམ་ད་འདི་ནང་ལོགས་ནས་ག་རེ་ཟེར་དགོས་རེད། ད་ཅིག་ལས་གནས་གལ་ཆེ་ཤོས་འདྲ་བོ་ཞིག་རེད་བསམ་གྱི་འདུག་གསར་འགྱུར་བརྒྱུད་ལམ་ཁག་གིས་དཔེར་ན་ཆ་བཞག་ན་འོས་མི་བཀའ་བློན་སྲིད་སྐྱོང་ལངས་མཁན་གྱི་འོས་མི་ཞིག་ཡོད་པ་ནི་འདི་གི་རྩ་བའི་གི་བསྒྲགས་གཏམ་ག་རེ་འདུག་འདི་ནང་ལོགས་ལ་ལངས་ཕྱོགས་ག་རེ། ལངས་ཕྱོགས་འདི་ལ་ཐབས་ཇུས་འདུག་དང་མི་འདུག་ཐབས་ཇུས་འདི་ལག་ལེན་འཁེལ་གྱི་རེད་མ་འཁེལ་གྱི་རེད་མ་རེད། འདི་འདྲའི་ཨ་ནི་ག་རེ་ཟེར་དགོས་རེད། ད་གསར་འགྱུར་བརྒྱུད་ལམ་ཁག་ད་ག་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་ཁག་ད་ག་ནང་བཞིན་གྱི་གྲོགས་པོ་གྲོགས་མོ་འདི་འདྲའི་གི་བགྲོ་གླེང་མང་པོ་བྱས་རྗེས་ཨ་ནི་མཐའ་མ་མཐའ་མ་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་སྲིད་ཇུས་ལག་ལེན་འཁེལ་བའི་སྲིད་ཇུས་བསྟན་ས་གི་མི་གཅིག་འདུག་དང་མི་འདུག་དེ་འདྲའི་ག་རེ་ཟེར་དགོས་རེད། དེ་གཞི་རྩ་དེ་འཚོལ་ཡས་ལ་དང་པོ་དེ་གོ་རྟོགས་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་གོ་རྟོགས་དེ་ག་རེ་ཟེར་དགོས་རེད། དེ་ལ་ཡ་རབས་སྤྱོད་བཟང་ལྡན་མ་ལྡན་དེ་གཞི་བཞག་ས་དེ་འོས་བསྡུ་ལྷན་ཁང་གི་སྒྲིག་གཞི་སྒྲིག་ལམ་ལ་གཞི་བཞག་ན་ཕལ་ཆེར་ད་ཕལ་ཆེར་ག་རེ་ཟེར་དགོས་རེད། སོ་སོ་སོ་གི་དྲིལ་བསྒྲགས་བྱེད་ཀྱི་དྲིལ་བསྒྲགས་སྤེལ་ཡས་ཀྱི་གོ་རྟོགས་སྤེལ་ཡས་ཀྱི་དྲིལ་བསྒྲགས་ཀྱི་ལས་འགུལ་བྱེད་ར་འདི་ཚད་དང་ལྡན་པ་ཆགས་ཀྱི་རེད་བསམ་གྱི་འདུག་བུ་ཆུང་ལགས། ད་ལྟ་འདི་འོས་བསྡུ་ལས་ཁང་གི་འོས་བསྡུ་དྲིལ་བསྒྲགས་བྱེད་ཕྱོགས་དང་འབྲེལ་བའི་གི་ད་ལྟ་སྒྲིག་སྲོལ་ལམ་སྟོན་ཅིག་མ་ཚར་ནང་སྐོར་གསུངས་སོང་། འདི་ནང་ལ་ཡ་ད་ད་ལྟ་ཅིག་རྩ་བའི་འདི་ནང་ལ་གནད་དོན་མང་པོ་ཅིག་ཡོད་རེད། འདི་ཚོ་ང་ཚོ་འོས་བསྡུ་ལས་ཁང་ལ་ཡ་བཀའ་འདྲི་ཞུ་ཡས་རེད། དེ་ཡིན་ནའི་ད་སྤྱི་ཚོགས་ནང་བསམ་ཚུལ་ཆེ་ཤོས་ཅིག་འདི་ག་རེ་ཡོང་བསྡད་ཀྱི་འདུག་ཟེར་ན། དྲིལ་བསྒྲགས་ལས་འགུལ་སྤེལ་ཡ་དངུལ་གྱི་ཚད་འཛིན་ཅིག་བཟོས་གནང་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་སྲིད་སྐྱོང་ལ་ཡིན་ན་འབུམ་8། སྤྱི་འཐུས་རྣམ་པ་ཚོ་ཡིན་ན་འབུམ་3། དེ་བྱེད་དུས་རིགས་གཅིག་ཟེར་ན་དེ་ད་འདང་ཨ་ཡོང་། དེ་འདྲས་ཅིག་གི་དངུལ་འབོར་དེ་འདྲས་ཅིག་གི་དངོས་གནས་ཅིག་འོས་བསྡུ་དྲིལ་བསྒྲགས་ཚད་དང་ལྡན་པ་ཅིག་བྱེད་ཐུབ་ཡས་ཅིག་ཡོང་གི་རེད་ཡོང་གི་མ་རེད། དྲི་བ་མང་པོ་ཡོང་། ལྷག་པར་དུ་སྒྲིག་གཞི་འདི་ནང་བལྟས་དུས་ད་འདི་འོས་མི་ཁོ་རང་མ་ཡིན་པ་འོས་མི་དང་འོས་མི་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཀྱི་ད་གང་ལྟར་དྲིལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱས་པ་ལ་སོགས་པ་དེ་གང་ག་ཕྱོགས་བསྡོམས་བྱས་པའི་གི་ད་འགྲོ་སོང་དེ་རེད་འདུག་བ། ད་དེ་གི་དངུལ་འབོར་དེ་འདྲས་ཅིག་དྲིལ་བསྒྲགས་དེ་ཚད་དང་ལྡན་པ་ཡག་པོ་ཅིག་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཁོང་ཚོ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འདི་དངོས་ཡོད་གནས་ཚུལ་མཐུན་པ་ཅིག་རེད་མ་རེད། ག་རེ་ཟེར་དགོས་རེད། སྤྱིར་བཏང་འོས་བསྡུ་ལྷན་ཁང་ནས་ཐུགས་བསམ་གཅིག་བཞེས་རྗེས་ཚད་ཅིག་འཛིན་བྱས་ཕལ་ཆེར་དངུལ་འབོར་འདི་ཕྱག་ཕེབས་གནང་ཡོད་ཀྱི་རེད། ཡིན་ནའི་ག་རེ་ཟེར་དགོས་རེད། ད་སྤྱིར་བཏང་དུ་བ་ལ་རྡ་རམ་ས་ལ་ལ་ད་ག་རང་ཟེར་གྱི་འདུག་དཔེར་ན་སྤྱི་འཐུས་ཀྱི་འོས་མི་ཅིག་ཡིན་པ་ཡིན་ན་འབུམ་3། ལྷག་པར་དུ་རྒྱ་གར་ནང་ལོགས་ལ་འོས་ཀྱི་ཆེད་དུ་གོ་རྟོགས་སྤེལ་ཡས་ན་ཕལ་ཆེར་འདང་ངེས་ཤེས་པ་རེད། ད་ག་ནང་བཞིན་གྱི་བཀའ་བློན་ཁྲི་པ་དེ་འབུམ་8་དེ་ཧ་ལམ་ཉུང་དྲགས་ཤག་དེ་འདྲས་ཀྱི་ག་རེ་བསམ་ཚུལ་སྟོན་མཁན་མང་པོ་འདུག་ལྷག་པར་དུ་བཀའ་བློན་ཁྲི་པས་བཀའ་བློན་ཟེར་བ་ད་ལྟའི་ཆ་ལ་ད་སྲིད་སྐྱོང་རེད་བ། སྲིད་སྐྱོང་གི་འོས་ཀྱི་གཞི་དེ་ད་གོང་དུ་ཞུས་པ་ནང་བཞིན་གྱི་འཛམ་གླིང་གི་གླིང་ཕྲན་ག་བ་ག་ས་འཐོར་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཨ་རི། ཡུ་རོབ། ཨོ་སི་ཁྲེ་ལི་ཡ། འདི་གའི་ཚང་མ་ལ་དངོས་སུ་ཐད་ཀར་འོས་ཀྱི་ཆེད་དུ་དེ་འདྲ་འགྲོ་དགོས་ཡོད་ན། འདིའི་གི་གནམ་གྲུ་འགྲོ་སོང་དང་དེ་གའི་ཚང་མ་བྱས་ན་ཕལ་ཆེར་ཧ་ལམ་ག་རེ་ཟེར་དགོས་རེད། ད་ཅིག་ཚགས་ཚུད་པོ་ཞེ་པོ་ཡོང་བའི་ཅིག་ག་རེ་ཟེར་དགོས་རེད། འབུམ་8་ལ་ཁག་པོ་རེད་པ་ཞིག་རེད། དེ་ཡིན་ནའི་ལས་ངས་གོང་དུ་ཞུས་པ་ནང་བཞིན་གྱི་དྲིལ་བསྒྲགས་དང་གོ་རྟོགས་འདི་འོས་མི་གཅིག་པོའི་གི་ཡིན་གྱི་མ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་གསར་འགྱུར་བརྒྱུད་ལམ་ཁག་གིས་འོས་ལ་དམིགས་བསལ་གྱི་ལས་རིམ་དམིགས་བསལ་གྱི་དོ་སྣང་བྱས་རྗེས་འདིའི་བརྒྱུད་བྱས་ཨ་ནི་ག་རེ་ཟེར་དགོས་རེད། གོ་རྟོགས་ཤུགས་ཆེན་པོ་སྤེལ་གྱི་ཡོད་རེད། ད་ག་ནང་བཞིན་གྱི་མི་སྒེར་སོ་སོས་དང་དུ་བླངས་རྗེས་འོས་བསྡུ་འདིའི་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་གྱི་ག་རེ་ཟེར་དགོས་རེད། འོས་མི་རྣམས་ཀྱི་རྩ་ཚིག་དྲིལ་བསྒྲགས་འདི་གས་ལ་བལྟས་རྗེས་ཨ་ནི་ལངས་ཕྱོགས་དམིགས་ཡུལ་ལག་ལེན་ག་རེ་འདུག་འདི་གས་རྩད་ཞིབ་བྱས་ག་རེ་ཟེར་དགོས་རེད། ད་འདི་གི་ཕྱོགས་གཅིག་ནས་བལྟས་ན་འབུམ་8་དེ་ཉུང་ཉུང་འདྲ་བོ་ཞིག་རེད། ཕྱོགས་གཅིག་ནས་བལྟས་ན་ཡང་ག་རེ་ཟེར་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕལ་ཆེར་གཅིག་བྱས་ན་འགྲིག་གི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ལགས། ལགས་སེ། དེ་ནས་འཇིགས་མེད་ལགས། ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ཅིག་གི་གོང་དུ་ད་ལྟ་ཅིག་གི་བུ་ཆུང་ལགས་གསུང་ཡས་ནང་བཞིན་བྱས་ནས་ད་འོས་མི་ཚོའི་ལངས་ཕྱོགས་དང་ལྟ་གྲུབ་དང་དེ་གས་འདི་དཔེར་ན་དྲིལ་བསྒྲགས་བྱས་དང་དེ་གས་འདི་གསར་འགྱུར་བརྒྱུད་ལམ་ལ་འགན་ཡོད་པ། མང་ཚོགས་ལ་འགན་ཡོད་པ། དེ་འདྲའི་གི་གནད་དོན་ཅིག་གསུངས་སོང་། དེའི་ནང་ནས་ཀྱང་ད་ཅིག་གི་འདས་པའི་འོས་བསྡུ་སྐབས་ལ་ཡིན་ནའི་བགྲོ་གླེང་མང་པོ་ཞེ་པོ་ཅིག་གནང་པ་རེད། ད་མ་འོངས་པའི་འོས་བསྡུ་ལ་ཕལ་ཆེར་ཏན་ཏན་བགྲོ་གླེང་རིམ་པ་མང་པོ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ཅིག་གི་བགྲོ་གླེང་དེ་གས་དེ་ག་རེ་ཟེར་དགོས་རེད། མཚན་ཉིད་ཚང་བ་ཅིག་དང་ཁོ་ཅིག་དམིགས་སྒོ་དང་མཐུན་པ་ཅིག་ཡོང་ཐུབ་ཡས་ལ་ཡ་ཅིག་གི་ད་ཅིག་བགྲོ་གླེང་གནང་ཕྱོགས་དེ་ག་འདྲས་གནང་དགོས་ཀྱི་རེད། ད་ནང་བཞིན་བགྲོ་གླེང་གོ་སྒྲིག་གནང་མཁན་ཚོའི་ངོས་ནས་བསམ་བློའི་གི་འཁྱེར་སོ་ག་འདྲ་ཅིག་དགོས་ཀྱི་རེད། ཅིག་གི་འཇིགས་མེད་ལགས་ག་ས་ག་འདྲས་རེ་ཅིག་དགོས་ཀྱི་རེད་དགོངས་ཀྱི་འདུག་ ད་ང་ཚོ་དེ་སྐྱབས་བཅོལ་གྱི་བཙན་བྱོལ་གྱི་སྒྲིག་འཛུགས་དེ་ཨ་ནི་ཅིག་སྤྱི་བཏང་གི་ལུང་པ་རང་བཙན་པ་དེ་ཚོ་དང་བསྡུར་ནས་དགོངས་པ་བཞེས་པ་ཡིན་ན་རྦད་དེ་ནོར་རེད་བསམ་གྱི་འདུག་གང་ཟེར་ན། འཛམ་བུ་གླིང་གི་ཆབ་སྲིད་པ་དེ་ཚོ་ལ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྩེད་མོ་ཙོར་པོ། རྩེད་མོ་ཙོར་པོ་རྩེ་མཁན་ཅིག་ལ་བརྩི་གི་ཡོད་རེད། ད་ང་ཚོ་འདི་གི་གནས་སྟངས་ཀྱི་ཐོག་ནས་བསྡད་ན་ཏན་ཏན་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ང་ཚོ་གང་ཡིན་ཟེར་ན། བོད་ནང་གི་ཨ་ནི་མི་རེ་རེ་རང་ལུས་མེར་སྲེག་བྱེད་ཡོང་དུས་ཙམ་པ་ལ། ཨ་ནི་འབོད་ཚིག་ག་རེ་བསྒྲག་གི་འདུག་ང་ཚོ་སྒྲིག་འཛུགས་དེ་ལ་རེ་བ་ག་རེ་རྒྱག་གི་འདུག་འདི་ཚོ་ལ་སོགས་པ་དགོངས་པ་ལ་བཞག་བྱས་ནས་གོ་སྒྲིག་གནང་མཁན་ཅིག་ཡིན་ན་དེ་འདྲའི་གཞི་ལ་བཞག་ནས་ཨ་ནི་གནང་དགོས་རེད་བསམ་གྱི་འདུག་ཨ་ནི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། འདི་ཚོ་གི་འོས་མི་ལ་བཞེངས་མཁན་དེ་ཚོ་རྣམ་པ་ཚོ་ཡིན་ན་རེད། དེ་ཚོ་དགོངས་པ་བཞེས་ནས་ཨ་ནི་ཕྱག་ལས་གནང་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་བྱེད་དུས་ད་བགྲོ་གླེང་གནད་དུ་སྨིན་པོ་ཡོང་མ་ཡོང་ཟེར་ཡ་དེ་ད་ཁོ་བགྲོ་གླེང་གནང་མཁན་ལ་རག་ལས་ཀྱི་རེད། ཆ་རྐྱེན་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་དེ་ད་གང་ལྟར་བྱས་ན་བགྲོ་གླེང་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་། ང་ཚོའི་སྐྱབས་བཅོལ་བོད་མིའི་གི་དངོས་ཡོད་གནས་ཚུལ་དང་རན་པ་ཅིག་དང་། ཨ་ནི་ཁ་སང་དེ་རིང་གི་བོད་མིའི་གི་དཀའ་སྡུག་དེ་སེལ་ཡག་དང་ཐག་གང་ཉེ་ཉེ་གི་ཨ་ནི་དེ་འདྲའི་གི་བགྲོ་གླེང་གོ་སྒྲིག་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དཔལ་སྐྱིད་ལགས། ད་ལྟ་འདི་དང་སྒྲོལ་མ་ལགས་འདི་ནས་མར་འཕྲོས་ནས་ངས་བཀའ་འདྲི་ཞུ་འདོད་བྱུང་། དཔེར་ན་ད་འོས་བསྡུའི་སྐབས་ལ་ཡ་དཔེར་ན་རྩོད་གཞི་ཅན་གྱི་གནད་དོན་ལ་ཡ་དཔེར་ན་ཅིག་གི་བགྲོ་གླེང་གནང་ཡས་དང་། ད་ག་ནང་བཞིན་ཅིག་ཆབ་སྲིད་པ་ཚོའི་ལངས་ཕྱོགས་ལ་ཡ་དཔེ་རྩད་གཅོད་བྱེད་ཡས་དང་། དཔེར་ན་ད་འོས་བསྡུ་གི་འོས་མི་ཚོ་ལ་ཡ་རྩད་གཅོད་བྱེད་ཡས་དང་། དེ་འདྲའི་གི་ད་ཅིག་དགེ་དང་སྐྱོན་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་བགྲོ་གླེང་བྱེད་ཡས་ཀྱི་གནས་སྟངས་ཅིག་ཡོད་རེད་བ། དེ་ཚོ་ད་ཕྱི་གསལ་ནང་གསལ་དགོས་ཡས་དེ་འོས་བསྡུ་གི་བརྒྱུད་རིམ་ནང་ལ་ཡ་གནད་འགག་ཆེ་ཆུང་ག་འདྲ་ཅིག་རེད། ད་ཅིག་ང་ཚོ་འདས་པའི་ད་ཅིག་འོས་བསྡུ་ཟེར་ནའི་རེད། ད་ག་འདྲ་ད་མ་འོངས་པའི་འོས་བསྡུ་ཅིག་བྱེད་དགོས་ཀྱི་ཡོད་དུས་ཙང་ནས་དེ་ཚོའི་སྒང་ལ་ཡ་དེ་ཚོ་ག་འདྲ་ར་ཅིག་བྱས་ན་བྱེད་དགོས་ཀྱི་རེད་དགོངས་ཀྱི་འདུག་ལའོ། ས་ཏང་གི་བུ་ཆུང་ལགས་ཀྱིས་ད་ལྟ་དཔལ་འབྱོར་གྱི་འགྲོ་སོང་ཅིག་ཡོད་རེད་བ། འདི་ག་ལ་ང་སྣོན་པ་ཅིག་ཞུས་ཆོག་པ་ཅིག་ཐོག་མ། ད་འདི་རེད། ད་ལྟ་འོས་བསྡུ་ལས་ཁང་ནས་ང་ཚོ་ད་འབུམ་8ལས་ལྷག་བཏང་ཆོག་མེད་ཟེར་གྱི་སྒྲིག་འཛུགས་ཤིག་བཏོན་གནང་ཡོད་རེད། ཡིན་ནའི་འདི་ནང་ལོགས་ལ་ད་ང་རང་ངོས་ནས་ག་རེ་གསལ་བོ་བྱུང་མ་སོང་ཞུས་ན། ད་འདི་འགྲོ་སོང་བཏང་ཡས་འདི་འོས་མི་ཚོ་སོ་སོ་སྒེར་གྱིས་ད་ང་འགྲོ་སོང་དེ་འདྲ་ཕྱིན་སོང་བྱས་བྱས་ད་འོས་བསྡུ་ལས་ཁང་ལ་ཕུལ་གྱི་རེད་བ། ད་འདི་བསྐྱར་ཞིབ་ཅིག་འོས་བསྡུ་ལས་ཁང་གི་སྒེར་གྱི་ངོས་ནས་དབྱིན་ཇི་ཐོག་ནས་ཨོ་ཌིཊ་ཟེར་གྱི་རེད་བ། འདི་གནང་གི་རེད་བས་གནང་གི་མ་རེད་བས། འདི་ང་དྲི་བ་ཅིག་སླེབས་སོང་། འདི་གནང་ཡས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་པ་འདི་ལ་ད་དངོས་གནས་སོ་སོའི་གི་ས་ཏང་གི་བུ་ཆུང་ལགས་ཀྱིས་ད་སོ་སོའི་གི་བསམ་ཚུལ་དེ་མི་ལ་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད་གསུངས་རེད་བ། གོ་རྟོགས་སྤེལ་གྱི་ལས་དོན་ག་འདྲས་བྱས་ནས་འདི་ལ་འགྲོ་སོང་མེད་པ་ཅིག་ཡོད་མ་རེད། མི་མང་གཅིག་རུག་རུག་བཟོ་དགོས་ཡོད་ནའི་འགྲོ་སོང་ཡོད་རེད། ས་ཆ་གཅིག་ལ་ཕེབས་དགོས་ཡོད་ནའི་འགྲོ་སོང་ཡོད་རེད། བྱས་ཙང་སོ་སོ་འོས་མི་ལངས་དུས་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཅིག་རག་གི་རེད། དུས་ཚོད་ཐོག་ནས་རྒྱབ་སྐྱོར་བྱེད་མཁན་རག་གི་རེད། སོ་སོ་ཁོ་རང་ཚོའི་འཇོན་ཐང་ཐོག་ནས་རྒྱབ་སྐྱོར་བྱེད་མཁན་རག་གི་རེད། ད་ག་ནང་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་རག་གི་ཡོད་དུས། དཔལ་འབྱོར་དང་ཆབ་སྲིད་ཤུགས་ཆེན་པོ་བྱས་ནས་འདྲེས་ན་རེད་བ། དེ་ལ་ཡང་ང་ཚོས་ཀྱི་དོགས་ཟོན་མ་བྱས་ན་དེ་གིས་ང་ཚོའི་གི་ཆབ་སྲིད་ལ་ཡང་སྐྱོན་རྒྱག་གི་ཉེན་ཁ་ཏོག་ཙམ་ཡོད་རེད། བྱས་ཙང་ང་རང་ཚོ་ངོས་ནས་དོགས་ཟོན་བྱེད་དགོས་གཅིག་དེ་ངས་ག་རེ་མཐོང་གི་འདུག་ལབ་ན། འོས་མི་ཚོས་སོ་སོ་ལ་ད་ཉུང་མཐའ་ལ་རྒྱ་གར་སྒོར་མོ། ད་ངས་དཔེ་རང་ཡིན། རྒྱ་གར་སྒོར་མོ་500་ཡང་ན་རྒྱ་གར་སྒོར་མོ་1000་ལས་ལྷག་ག་ཞལ་འདེབས་རྒྱག་མཁན་གྱི་མི་ཡིན་ན་རེད། ནང་མི་ཡིན་ན་རེད། ཚོགས་པ་ཡིན་ན་རེད། ཅིག་རྒྱག་ཡོད་ན། དེ་གས་ཀྱི་ཐོ་གཙང་མ་ཅིག་ཉར་རེད། ཚུར་བྱུང་ག་རེ་ཡོད་དེ་གཙང་མ་ཅིག་ཉར་རེད། ད་ག་ནང་བཞིན་ཕར་སོང་དེ་གཙང་མ་ཅིག་སྟོན་ཐུབ་ན། འདི་གི་ད་དཔལ་འབྱོར་གྱི་ཆབ་སྲིད་ལ་གནོན་ཤུགས་ནོར་བའི་ཐོག་ནས་གནོན་ཤུགས་སྤྲད་དེ་ལ་ངེད་ཀྱིས་དོགས་ཟོན་ཅིག་བྱེད་ཐུབ་རེད་བསམ་གྱི་འདུག་ཨ་ནི་འདིའི་ཐོག་དེ་ཅིག་གཙང་མ་ཉར་རེད། ད་ཕྱི་གསལ་ནང་གསལ་བྱས། ད་མི་མང་ཚོ་ལ་ཅིག་དང་བླངས་ཐོག་ནས་མི་མང་ཚོ་ལ་ཅིག་བཀྲམ་མེད་དེ་ཚོ་ད་རེ་བ་རང་ཡིན། ཨེ་འདྲ་གནང་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་གཉིས་པ་དེ་ལ་ས་ཏང་གིས་ཁོ་རང་གཉིས་གཅིག་གསུངས་སོང་། ད་ལྟ་གསར་འགྱུར་སྐྱོན་མཁན་ཚོ་གི་ད་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཏན་ཏན་རེད། ད་ལུང་པ་གཞན་པ་ལ་ཡིན་ན་གསར་འགྱུར་སྐྱོན་མཁན་ཁོ་རང་ཚོས་ཀྱི་དངོས་གནས་དབུ་ཁྲིད་རང་ལ་དཀྲུག་མཁན་གྱི་སྡེ་ཚན་ཁོ་རང་ལོགས་ཀ་འགྲོ་ཅིག་fact-checking initiatives་ལ་བྱས། ལགས་རེད་པ། ལོགས་ཀ་ཁོ་རང་བཞག་ཡས་ཀྱི་ལུགས་སྲོལ་ཡོད་རེད། ད་འདི་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡིན་ན་ད་འགྲོ་སོང་འདང་མ་འདང་། མི་ཆ་ཐོག་ནས་འདང་མ་འདང་། ཆ་རྐྱེན་ཐོག་ནས་འདང་མ་འདང་། འདི་ད་ཡོང་གི་ཡོད་རེད། དེ་ཡིན་ནའི་དངོས་གནས་དམིགས་བསལ་གྱི་ད་འོས་བསྡུ་འདི་བར་ལ་འོས་མི་ཚོ་གིས་སོ་སོ་མི་མང་རྩ་ནས་འོས་རག་ཡས་ཆེད་དུ་ད་བཀའ་མོལ་མང་པོ་ཞིག་གསུང་གི་རེད་བ། བཀའ་མོལ་གསུང་གི་བཀའ་མོལ་གནད་འགག་ཡོད་རྒྱུ་དེ་ཚོ་དངོས་གནས་བདེན་པ་རེད་དེ་བས་རེད་མིན་དེ་ར་འཕྲོད་ཐུབ་ཀྱི་འདུག་ཐུབ་ཀྱི་མིན་དེ་འདི་སྒང་ལ་དམིགས་སུ་བཀར་ནས་བརྟག་དཔྱད་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བརྟག་དཔྱད་བྱེད་ལབ་དུས་སོ་སོ་ད་གསར་འགྱུར་སྐྱོན་མཁན་ཚང་མ་མི་ཡིན་དུས་ཁ་ཤས་འོས་མི་ཁ་ཤས་ལ་དགའ་བ་དང་ཁ་ཤས་ལ་མ་དགའ་བ་ཡོང་གི་རེད་བ། རེད་པ། ཡིན་ནའི་གསར་འགྱུར་སྐྱོན་མཁན་ཡིན་དུས་དངོས་གནས་ལས་ཀ་བྱེད་དུས་བློ་གཟུ་བོར་གནས་བྱས་ཅིག་འོས་མི་གཅིག་རང་གཅིག་ལ་དེད་མ་བསྡད་པ་བྱས། འོས་མི་ཆ་ཚང་གི་བཀའ་མོལ་ལ་ཅིག་ཆ་སྙོམས་འགྲོ་ཅིག་ག་ལེ་གང་འཚམ་སོ་སོ་ངོས་ནས་འབད་བརྩོན་དེ་འདི་འདྲ་ཞིག་བཏོན་བྱས། བཀའ་མོལ་གནད་འགག་ཆེ་གནང་རྒྱུ་དེ་ཚོ་བདེན་པ་རེད་འདུག་བས་རེད་མི་འདུག་བས་དེ་འདྲའི་བརྟག་དཔྱད་གནང་ཡས་དེ་ངས་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་བྱས་ཙང་ད་དཔེར་ན་འོས་བསྡུ་གི་དཔེར་ན་སྐབས་ལ་ཡ་དཔེར་ན་ བགྲོ་གླེང་བྱས་དེ་གི་དེ་ནུབ་ཕྱོགས་པ་ད་དཔེར་ན་ཨ་རི་གཙོ་བོ་རུ་ད་ཨ་རི་ནང་ལ་ཡ་བྱས་ཀྱི་དེ་ང་ཚོས་ད་མིག་དཔེ་ལེན་ནས་ད་བོད་པ་ཚོས་བྱས་བསྡད་ཡོད་རེད་བ། ལགས་རེད། བྱས་ཙང་ནས་ད་དེ་བ་གི་བགྲོ་གླེང་དེ་གའི་དེ་ཡིན་ན་བགྲོ་གླེང་སྐབས་ལ་ཡ་ད་གནས་ཚུལ་ག་རེ་ཡིན་ནས་ད་བགྲོ་གླེང་བྱེད་ཀྱི་རེད་བ། ཁོང་ཚོ་ད་དཔེར་ན་འོས་མི་ཚོ། ལགས་རེད། བགྲོ་གླེང་བྱས་ཟིན་པའི་རྗེས་ལ་ཡ་དཔེར་ན་ད་ནི་དཔལ་སྐྱིད་ལགས་གསུངས་ནང་བཞིན་ནས་གནས་ཚུལ་དེ་གའི་ལ་ཡ་ད་ཅིག་གསུང་བ་དེ་གའི་བདེན་པ་རེད་པས་བདེན་པ་མ་རེད། བྱེད་ཐུབ་ཡས་རེད་བྱེད་ཐུབ་ཡས་ཡོད་མ་རེད་ཟེར་དེ་གའི་དེ་སང་ཉིན་གནངས་ཉིན་ཨ་ནི་གསར་འགྱུར་བརྒྱུད་ལམ་ཚོས་ཀྱི་དཔྱད་པ་བྱས་ནས་སྟོན་ཡས་ཀྱི་ད་རྣམ་གཞག་ཅིག་ཡོད་རེད་བ། དེ་ཕལ་ཆེར་འདས་པའི་ང་ཚོའི་འོས་བསྡུའི་སྐབས་ལ་ཡིན་ན་ཕལ་ཆེར་ཆད་བསྡད་པའི་བཟོ་འདྲ་པོ་ཞིག་ལགས། ཧ་ལས་ཀྱི་ད་ལྟའི་ང་ཚོ་ཡར་རྒྱས་འགྲོ་ས་ས་ཆ་གཅིག་དེ་འདི་རེད་བསམ་གྱི་འདུག་བགྲོ་གླེང་དངོས་གནས་ཕར་ཚུར་ད་ལྟ་འོས་མི་ཚོ་ད་སྡིངས་ཆ་གཅིག་ལ་ཕལ་ཆེར་ཕར་ཚུར་བགྲོ་གླེང་གནང་ཡ་འདི་ང་ཚོ་ཐེངས་མ་དང་པོ་ཡོད་དུས་ང་རང་ཚོ་ད་འདི་ལ་དགའ་བོ་ཞེ་པོ་བྱུང་རེད་བ། ད་བགྲོ་གླེང་གནང་ཚར་བྱས། བགྲོ་གླེང་ཡང་སེ་ཡང་སེ་མ་གནང་ན་ཡང་བགྲོ་གླེང་སྤུས་དག་པོ། དངོས་གནས་དྲི་བ་ཡིན་ན་ཡང་གནད་འགག་ཡོད་རྒྱུ་དྲི་བ། དྲི་བ་དཀའ་ལས་ཁག་པོ། ཁ་སང་ང་ཚོའི་གི་ད་ལྟ་བོད་ཀྱི་གནས་སྟངས་འདི་དངོས་གནས་ཛ་དྲག་པོ་རེད། ང་ཚོ་ལ་མི་དངོས་གནས་འཇོན་པོ་ཅིག་དགོས་ཀྱི་ཡོད་རེད་བ། རྐུབ་བཀྱག་སྒང་ལ་བསྡད་མཁན། བྱས་ཙང་དྲི་བ་ཁག་པོ་དགོས་རེད། མ་འོངས་པའི་ཁོ་རང་ཚོ་འཆར་གཞི་ལ་དངོས་གནས་བསྐྱར་ཞིབ་བརྟག་དཔྱད་དེ་ཚོ་དཔེ་སྤུས་དག་པོ་གནང་ཐུབ་ཡ་དེ་ང་ཚོ་ལས་འགན་རེད། ད་ཁོ་རང་ཚོ་བཀའ་མོལ་གནང་ཚར་བའི་རྗེས་སུ། ད་ངས་འོས་བླུག་ཡས་ནོར་བཞག་ཟེར་གི་ད་ག་རེ་སོ་སོའི་འགྱོད་པ་དེ་མ་སྐྱེས་གོང་ལ་རེད་བ། ཁོ་རང་ཚོས་གནང་ཐུབ་གནང་གི་ཡིན་གསུང་ཡས་དེ་གནང་ཐུབ་རེད་བས་མ་རེད་བས། ད་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་ཏེ་ངས་གསར་འགྱུར་བརྒྱུད་ལམ་ཁག་གི་ཅིག་འདི་སྒང་ལ་ཡར་རྒྱས་བཏང་ཡས་དང་འདི་ལ་དོ་སྣང་བྱེད་ཡས་ཀྱི་ཅིག་ས་ཆ་ཞིག་འདུག་བསམ་གྱི་འདུག་ལགས་སེ། དེ་ནས་ང་ཚོ་ད་ལྟ་ཅིག་གི་འོས་བསྡུ་ལ་ཡ་བསྐྱར་ཞིབ་དང་ཨ་ནི་ད་ལྟ་འགྲོ་བཞིན་པའི་འོས་བསྡུའི་བརྒྱུད་རིམ་ལ་ཡ་བགྲོ་གླེང་བྱེད་བཞིན་པ་ཡིན། བར་དེ་ལ་ཡ་ང་ཚོས་བར་མཚམས་ཅུང་ཙམ་བཞག་ཨ་ནི་རྗེས་ལ་ཡ་གལ་སྲིད་རྣམ་པ་ཚོ་ནས་དྲི་བ་དེ་འདྲ་ཡོད་པས་ན་ང་ཚོ་དྲི་བ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ་ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས་གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས་དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ། བུ་ཆུང་ལགས་ད་ལྟ་འདི་ཅིག་ཨ་ལེ་ང་ཚོ་ཁ་བ་མ་ལ་འདི་ཅིག་བུ་ཆུང་ལགས་བཀའ་འདྲི་འདི་ཞུ་འདོད་བྱུང་ད། དཔེར་ན་འོས་བསྡུའི་སྐབས་ལ་ཡ་དཔེར་ན་ད་ལྟ་གོང་དུ་དཔལ་སྐྱིད་ལགས་གསུངས་འདྲ་བྱས་ནས་ད་ཅིག་འོས་མི་སོ་སོའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཡིན་ནའི་རེད། མ་འོངས་པའི་ལས་དོན་བྱེད་ཆས་ཡིན་ནའི་རེད། ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་ཡིན་ནའི་དེ་ཚོ་སྐབས་ལ་ཡ་ད་ཅིག་བགྲོ་གླེང་དང་འདི་སྐབས་ལ་ཡ་ད་གང་ལྟར་ཅིག་དྲི་རྩད་བྱས་ནས་རྣོ་ངར་ཆེན་པོས་ཀྱི་ཕར་སོང་ད་གང་ལྟར་གནས་ཚུལ་གསལ་པོ་བཟོ་ཡས་ཀྱི་ད་འདི་གལ་ཆེན་པོ་རེད་གསུངས་སོང་། འདིའི་སྒང་ལ་ཡ་དཔེར་ན་ཅིག་ཕར་སོང་སྐྱོན་ཟེར་ནའི་རེད། ད་གང་ལྟར་ཅིག་རྒྱབ་ལྗོངས་གནས་ཚུལ་རྩད་གཅོད་བྱས་ཡས་དང་ཁོ་རང་གི་ལོ་རྒྱུས་ལ་རྩད་གཅོད་བྱས་པའི་སྐབས་དེ་ལ་ཡ། ཅིག་འོས་མི་ཁོ་རང་ངོས་ནས་འགན་འཁྱེར་དང་ད་ག་ནང་བཞིན་འོས་མི་འདི་ལ་རྒྱབ་སྐྱོར་གནང་མཁན་ཚོ་ངོས་ནས་འགན་འཁྱེར་དེ་ང་ཚོའི་སྤྱི་ཚོགས་ནང་ལ་ད་སྔ་ཅིག་འདུག་གས། ཡང་འདི་ཏོག་ཙམ་ཞན་ཆ་རེད་ཅེས་ཟེར་གྱི་འདུག་རྒྱབ་སྐྱོར་གནང་མཁན་དང་འོས་མི་སོ་སོས་ད་ག་རེ་ཟེར་དགོས་རེད། སྤྱིར་བཏང་འགྲོ་སྟངས་འདྲ་བོ་ཅིག་རེད། ད་དཔེར་ན་འོས་མི་སོ་སོ་ཡིན་ན་ངས་འཇོན་གྱི་ཡོད། འདས་པའི་ལོ་རྒྱུས་ཡག་པོ་ཡོད། ཉམས་མྱོང་ཡོད། ད་དེ་བཤད་དེ་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ཁྱབ་བསྒྲགས་བྱེད་ཀྱི་གཞི་རྩ་འདྲ་བོ་ཞིག་རེད། ད་ག་ནང་བཞིན་གྱི་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཆ་བཞག་ནས་དངོས་གནས་དྲང་གནས་ཡིན་ན་བློ་གཟུ་བོར་གནས་བྱས་འོས་ལངས་མཁན་གྱི་མི་དེ་ལ་ངེས་ཤེས་རྙེད་ཅིག་ཁོ་རང་གི་འཇོན་ཐང་དེ་མིན་ན་མ་འོངས་པའི་འཆར་སྣང་ལ་ངེས་ཤེས་རྙེད་ཅིག་དེ་འདྲའི་བློ་གཟུ་བོར་གནས་ཅིག་གནང་དགོས་པ་དེ་ཡིན་ནའི་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོས་བློ་གཟུ་བོར་གནས་ཅིག་རྒྱབ་སྐྱོར་ཡང་དག་པ་དེ་འདྲ་གནང་གི་ཡོད་རེད་ལབ་ན་དེ་འདྲའི་ཏོག་ཙམ་ཁག་པོ་ར་ཅིག་མེད་འགྲོ་བསམ་གྱི་འདུག་དཔེར་ན་ཆ་བཞག་ན་འདས་པའི་ལོ་རྒྱུས་ནང་ལོགས་ལ་2011 10་11་དུ་བ་ལ་ས་ཆ་འགའ་ཤས་ལ་སོ་སོའི་ཁ་གཏད་ཚོགས་པའི་གི་སྦྱར་ཡིག་བཅར་ག་ཡོང་དུས་ཡ་ཅིག་ག་རེ་ཟེར་དགོས་རེད། སྡིགས་ར་བསྐུལ་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་སྦྱར་ཡིག་གཞན་པ་དེ་ཁ་གཏད་ཚོགས་པའི་སྦྱར་ཡིག་སྦྱར་ཡོང་ནས་དེ་ལ་སྨྱུ་གུ་ཚོན་སྣ་འདྲ་མ་འདྲ་དེ་འདྲ་འཁྱེར་བྱས་ཨ་ནི་སྐུར་རྟགས་བཀོད་དེ་འདྲའི་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་སྤྱིར་བཏང་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདི་ལས་གལ་ཆེ་དེ་ད་ལྟ་གོང་དུ་རྣམ་རྒྱལ་ལགས་ཀྱིས་གསུངས་སོང་། དཔལ་སྐྱིད་ལགས་ཁྱོད་གསུངས་སོང་། དཔྱད་པ་བྱས་ཏེ་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ཅིག་ འོས་མི་འོས་ལངས་མཁན་ཁོ་རང་ཚོ་ཙམ་མ་ཡིན་པ་རྒྱབ་སྐྱོར་བྱེད་མཁན་ཙམ་མ་ཡིན་པ་གསར་འགྱུར་བརྒྱུད་ལམ་ད་ག་ནང་བཞིན་གྱི་ད་བློ་གཟུ་བོར་གནས་པའི་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཁག་ལ་ད་དེང་ད་རིང་ཁ་སང་ཤེས་བྱ་ཡོན་ཏན་ལྡན་པ་སྐད་ཡིག་གཉིས་ལྡན་དེ་འདྲ་དཔེ་མི་སྲིད་མང་པོ་ཡོད་དེ། འདི་བར་དུ་དེ་ང་ཁ་བ་མང་པོ་འཇོག་གི་འདུག་ཟེར་ན་འདི་ཁ་བ་ཞིག་གླེང་འདི་བར་དུ་དེ་འདི་ནས་གསུང་རོགས་གནང་། དང་པོ་དེ་རྡོ་རྗེ་གླིང་ནས་བྱམས་པ་བསྟན་འཛིན་ལགས་དང་གཉིས་པ་དེ་ཨོ་རི་ས་ཕུན་ཚོགས་གླིང་ནས་ཕུན་ཚོགས་དབང་འདུས་ལགས་ཀྱིས་ཞལ་པར་གནང་གི་འདུག་རྣམ་པ་གཉིས་རིམ་པ་བྱས་གསུང་རོགས་གནང་། བྱམས་པ་བསྟན་འཛིན་ལགས་བཞུགས་ཡོད་པས། བྱམས་པ་བསྟན་འཛིན་ལགས་བཞུགས་མེད། ཨ་ནི་ཕུན་ཚོགས་དབང་འདུས་ལགས་གསུང་རོགས་གནང་། ཕལ་ཆེར་ཞལ་པར་དེ་ཕར་ཆད་པ་འདྲ། དེ་ནས་ཡང་བསྟན་འཛིན་ལགས་ཞལ་པར་དང་བལ་ཡུལ་ནས་བསྟན་འཛིན་ལགས་ཞལ་པར་བསྟན་འཛིན་ལགས་གསུང་རོགས་གནང་། བསྟན་འཛིན་ལགས་ཡོད་པས། བསྟན་འཛིན་ལགས་བཞུགས་ཡོད་ན། Voice of America ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་བསྟན་འཛིན་དཔལ་སྐྱིད་ལགས་ཀྱིས་ད་ལྟ་བཀའ་མོལ་གསུང་ཡ་དེ་ཚོ་ནི་དངོས་གནས་ང་ཚོ་ད་ཕན་ཐོགས་ཡ་གི་བཀའ་མོལ་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ད་འདི་ནང་ལ་བགྲོ་གླེང་བ་གཅིག་ད་ལྟ་ཨ་མདོ་ནས་ཡིན་པ་མི་འདུག་ད་འདི་ཁོ་རང་གིས་ནི་ལན་རྒྱག་ཡ་དེ་མང་ཆེ་བ་ཅིག་ག་ལོ་ད་བློ་བཟང་སེང་གེ་ལ་འདི་ མ་རེད། ཁྱེད་རང་འདི་དགོངས་དག་ད་ལྟ་འོས་བསྡུ་སྒང་ལ་ཡ་དཔེར་ན་ད་ལྟ་ང་ཚོ་བརྗོད་གཞི་འདི་སྒང་ལ་ཡ་གསུང་ཡ་ན་གསུང་རོགས་གནང་། ལགས་སོ། བརྗོད་གཞི་དེ་ཐོག་ལ་གསུང་ཡ་མེད་པ་ན་ཨ་ནི་ང་ཚོ་མཚམས་བཞག་དེ་ནས་ཡང་བསྟན་འཛིན་ལགས་གཞན་དག་ཞིག་འདུག་བསྟན་འཛིན་གཞན་དག་ཅིག་བསྟན་འཛིན་ཅིག་གིས་ཁ་པར་གནང་གི་འདུག་བསྟན་འཛིན་གསུངས་དང་། ཧེ་ལོ། དེ་ཁྱེད་ལ་ང་བསྟན་འཛིན་ལགས་བསྟན་འཛིན་ཡིན། གསུང་རོགས་གནང་། དེ་བུ་ཆུང་ང་ལ་ཅིག་ཞུ་གི། ལགས་གསུང་རོགས་གནང་། འདི་གང་ཡིན་ཟེར་ན་ད་ལྟ་འོས་ཤོག་བླུགས་ཡས་གསུང་གི་འདུག་ཨ་ནི་འོས་ཤོག་བླུགས་པ་ལ་ཁ་ཤས་བོད་པ་དངོས་གནས་ཡིན་པ་ལ་རང་བཙན་ལག་དེབ་མེད་བསྡད་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་དཔལ་འབྱོར་ལས་ཁུངས་ཀྱིས་བཟོས་ནས་ད་ལོ་གཅིག་གཉིས་ཆགས་ཀྱི་ཡོད་རེད། འདི་ལ་ཁ་ཤས་ད་ལྟ་མ་སྤྲད་པའི་འདི་འདྲ་བྱེད་ཀྱི་རེད་བ། འདི་ག་རེ་ཡིན་ན་མེད་ན་ཁོ་ག་རེ་མ་འགྲིག་ན་མ་འགྲིག་ཡོད་ཅིག་དགོས་རེད་བ། དེ་ག་འདི་འདྲ་སྤྲད་མི་འདུག་འོ་འདི་འདྲ་ག་རེ་འདི་ག་རེ་ཡིན་ན་ཟེར་ཞུ་རོགས་ཅིག་ཡིན། ཕལ་ཆེར་ཁྱེད་རང་གིས་འདི་གསུང་གི་ཡོད་ས་རེད། དེབ་སྐྱེལ་བྱས་ལ་ཡ་རྒྱལ་དོན་མ་དངུལ་དེབ་དེ་སྐོར་དེ་གསུང་གི་ཡོད་པ་འདྲ། གསལ་པོ་ཞེ་དྲག་ར་གོ་མི་འདུག་ཕལ་ཆེར་དེ་གལ་སྲིད་རྒྱལ་དོན་མ་དངུལ་འབྲེལ་བ་དེ་འདྲ་ན་དེ་རིང་ང་ཚོ་སྐུ་མགྲོན་ནང་ལ་ཡ་འདི་སྐོར་ལ་ཡ་དམིགས་བསལ་གྱིས་གསུང་གི་ཡོད་མ། དེ་ནས་ཐུབ་བསྟན་ལགས་ཀྱིས་གསུང་གི་འདུག་ཞལ་པར་གནང་གི། ཐུབ་བསྟན་ལགས་གསུང་རོགས་གནང་། ཐུབ་བསྟན་ལགས་བཞུགས་ཡོད་ན། ཁོ་རང་དང་པོ་དེ། ལགས་ང་ཡོད། གསུངས་དང་། ཐུབ་བསྟན་ཡིན། ལགས། ད་ནི་ངས་དཔལ་སྐྱིད་ལགས་ལ་བཀའ་འདྲི་ཞུ། དཔལ་སྐྱིད་ལགས་ལ་བཀའ་འདྲི་ཞུ་ཡས་ཡིན། ལགས་གསུང་རོགས་གནང་། ཁོ་རང་དང་པོ་དེ་མཛད་རིམ་ནང་ཆིབས་བསྒྱུར་གནང་བྱས། ཨ་ནི་དེ་ནི་ཁོ་རང་དང་པོ་འོས་བསྡུའི་ཐོག་ལ་ཕྱག་ལས་གནང་མཁན་དེ་འདྲ་རེད་པས། གནང་མཁན་རེད་པས། ཨ་ནི་ཨ་རིའི་ནང་ལ་ཡང་དང་བླངས་ཀྱི་དེ་འདྲའི་བཞེངས་གནང་མཁན་མང་པོ་འདུག་གསུངས་བཞག་སོང་ཙང་དེ་མི་མང་ཤོས་དེ་འདུག་དེ་བཀའ་འདྲི་ཞུ་ཡ་ཡིན། དཔལ་སྐྱིད་ལགས་དེ་ལ་ལན་གནང་ཐུབ་ས་རེད་པས། གང་ན། ཨོ། དཔལ་སྐྱིད་ལགས་ཕལ་ཆེར་ཕྱག་ལས་འདི་ད་གིན་ངས་གོང་དུ་ངོ་སྤྲོད་ཞུས་པའི་དེ་ཨ་རི་གཞུང་གི་མང་གཙོ་འཕེལ་རྒྱས་ཁང་གི་བསྟི་གནས་ནང་ལ་ཡ་ཕྱག་ལས་གནང་མཁན་རེད། འདི་ད་ཅིག་བོད་ནང་ད་བོད་མིའི་སྤྱི་ཚོགས་ནང་ལ་མང་གཙོ་འཕེལ་རྒྱས་དང་དེ་འདྲའི་སྒང་ལ་དམིགས་བཀར་གྱི་འགན་འཁུར་ཡོད་མཁན་ཅིག་རེད། ད་ལྟ་གཞན་དག་འདི་ལ་ཡ་ཕལ་ཆེར་དཔལ་སྐྱིད་ལགས་བཀའ་ལན་གནང་ཡ་མེད་པ་འདྲ། བྱས་ཙང་ད་བྱམས་པ་བསྟན་འཛིན་ལ་ཡང་བསྐྱར་གནང་གི་འདུག་བྱམས་པ་བསྟན་འཛིན་གསུང་རོགས་གནང་། ད་ལྟ་ངས་དྲི་བ་ཞུ་བ་དེ་ལ་ཡ་འདི། གསུང་རོགས་གནང་། ཕལ་ཆེར་ཡང་བྱམས་པ་བསྟན་འཛིན་ལ་ཆད་པ་འདྲ། ལགས། ད་ཕལ་ཆེར་ཞལ་པར་དེ་མཐུད་ཡས་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་བུ་ཆུང་ལགས་ད་གིན་ངས་བཀའ་འདྲི་ཞུ་ཡས་དེའི་བཀའ་ལན་དེ་ཕལ་ཆེར་མུ་མཐུད་ནས་ཅིག་མཇུག་སྐྱོང་གནང་རོགས་གནང་། ལགས། ད་གོང་དུ་ཞུས་པ་ནང་བཞིན་ག་རེ་ཟེར་དགོས་རེད། དེ་གནས་ཚུལ་མང་པོ་ཅིག་དཔེར་ན་ཆ་བཞག་ན། སྲིད་སྐྱོང་བཞེངས་མཁན་མི་ལྔ་ཡོད་ན་མི་ལྔ་དེ་གི་གནས་ཚུལ་ངས་འདི་འཇོན་གྱི་ཡོད་བྱེད་ཀྱི་ཡོད། ངས་འདི་བྱས་པ་ཡིན། དེ་གས་ཚང་མ་མི་མང་མདུན་ལ་སྤུངས་བཞག་ན་མི་དཀྱུས་མ་ཅིག་འདྲ་བོ་ཞིག་ཡིན་པ་ཆ་བཞག་ན་འདི་གས་འདི་ནས་དངོས་གནས་དྲང་གནས་དངོས་ཡོད་ག་རེ་ཡིན་ལག་ལེན་ག་རེ་འཁེལ་གྱི་ཡོད་མེད་འདི་འདྲས་ཞེ་དྲག་ཧ་གོ་གི་མེད་ཙང་དཔྱད་པ་བྱས་ཏེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རིང་ཁ་སང་དཔེར་ན་ཆ་བཞག་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨིན་ཇི་མཁྱེན་མཁན་ཡོད་རེད། བོད་ཡིག་མཁྱེན་མཁན་ཡོད་རེད། ཕྱི་རྒྱལ་སྐད་ཡིག་ཤེས་མཁན་ཡོད་རེད། ད་ག་ནང་བཞིན་ཆབ་སྲིད་གོ་རྟོགས་ཧ་ལས་པའི་ཡག་པོ་ཡོད་མཁན་དེ་འདྲ་ཡོད་རེད། བྱས་ཙང་འདི་གས་ཀྱི་དང་དུ་བླངས་རྗེས་ཨ་ནི་སྲིད་སྐྱོང་འོས་བཞེངས་མཁན་མི་ལྔ་ཡོད་པ་ཡིན་ན་མི་ལྔ་འདི་གི་འཆར་སྣང་ག་རེ་འདུག་ག་འདས་པའི་ནང་ལ་ག་རེ་གནང་འདུག་ག་འདི་གས་ཚང་མ་བློ་གཟུ་བོར་གནས་རྗེས་ ག་རེ་ཟེར་དགོས་རེད། དཔྱད་པ་གནང་བྱས་འདི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་རེད། དྲ་རྒྱ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་འདི་གའི་ག་བ་ཡིན་ནའི་སྤེལ་བ་ཡིན་ན་ག་རེ་ཟེར་དགོས་རེད། ད་མི་མང་ལ་ཨ་ནི་མཐའ་མའི་གི་འོས་ཐག་བཅད་ལ་ཐུགས་ཕན་ཡག་པོ་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ངས་ད་མཐའ་མ་དེ་རྣམ་པ་གསུམ་ཆར་ལ་བཀའ་འདྲི་ཞུ་ཡས་ཡིན། ད་ཅིག་གི་ད་ད་རེས་འོས་བསྡུ་དེའི་ནང་ལ་ཡང་ད་མི་རྩ་བའི་སྤྱི་འཐུས་དང་བོད་མི་ཁ་སོ་སྲིད་སྐྱོང་གཉིས་ཀ་འོས་བསྡུ་གནང་གི་ཡོད་རེད། ཡིན་ན་ཡང་ད་ཅིག་ད་ལྟའི་དུས་ཚོད་འདི་ནང་ལ་ཡང་ཁོ་རྣམ་པ་གསུམ་ཆ་སོང་ནས་སྲིད་སྐྱོང་འདི་ཞེ་པོ་ཅིག་གནད་འགག་ཆེན་པོ་རེད། རྣམ་པ་གསུམ་ཆ་ལོ་འོས་འཕེན་མཁན་ཡིན་པའི་ཆ་ནས་ཨ་ནི་སྲིད་སྐྱོང་འདི་ལ་ཡང་འོས་འཕེན་གྱི་ཡིན་ན། སྲིད་སྐྱོང་འོས་མི་འདི་ལ་ཡང་འོས་རྣམ་པ་སོ་སོ་སྒེར་གྱི་ངོས་ནས་ད་སྒེར་ངོས་ནས་ཆ་རྐྱེན་ར་བ་མ་སོང་ན་ག་འདྲ་ཚང་བ་དོན་ཚན་གསུམ་རེ་གསུངས་པ་ཡིན་ན། མདོར་བསྡུས་བྱས་ནས་ཆ་རྐྱེན་གསུམ་པོ་འདི་ལ་ཡང་ཚང་མཁན་ཅིག་ལ་འོས་བླུག་གི་གསུངས་པ་ཡིན་ན། ཆ་རྐྱེན་གསུམ་པོ་འདི་ག་རེ་ག་རེ་གསུང་ཡས་ན། དང་པོ་འཇིགས་མེད་ལགས་གསུང་རོགས་གནང་། རེད། ད་ཆ་རྐྱེན་གསུམ་དེ་ལམ་སང་སྒྲུག་ཤོག་ལབ་ན་དེ་ད་གཅིག་ལས་གཅིག་ལྷག་འགྲོ། ང་ཚོ་དོན་དག་མང་པོ་ཅིག་སྒྲུབ་ཡ་ཡོད་རེད་དེ། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་བཀའ་བློན་ཁྲི་པ་ལབ་ན་རེད། སྲིད་སྐྱོང་ལབ་ན་རེད། ད་དེ་ལ་བཀའ་ཤག་གི་འགན་དབང་བསྐུར་བྱ་རྒྱུ་གཙོ་བོ་དེ་བོད་རྒྱ་ཞི་མོལ་ཡོང་ཐབས་དེ་རེད། ད་དེའི་ཐོག་ལ་ཕྱག་ལས་ནི་མང་པོ་གནང་ཐུབ་ཡ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་དོན་དག་གཉིས་པ་དེ་ཨ་ནི་ཅིག་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཞན་དབང་སྟབས་བསྟུན་གྱི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ལ་ད་བཟོ་གྲྭ་དང་དཔལ་འབྱོར་གྱི་ད་མི་མང་ལ་ཁྲལ་བསྡུ་ཡ་དང་དཔལ་འབྱོར་གྱི་ཡོང་ཁུངས་ཡོད་མ་རེད། དེ་བྱེད་དུས་བཙན་བྱོལ་བོད་གཞུང་དེ་རྦད་དེ་ཁྲག་ཁྲག་བྱས་ནས་ཤ་ཐག་ཐག་འཛིན་ཐུབ་མཁན་གྱི་དེ་འདྲ་གི་མི་ཅིག་དགོས་ཀྱི་ཡོད་རེད། ད་ངས་གཙོ་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་ཟེར་ན། ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་གཉིས་ཨ་ནི་ཐག་རིང་རུ་མ་འགྲོ་བ་བྱས་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་གཉིས་ཚུར་ཐག་ཉེ་རུ་བཟོ་ཐུབ་མཁན་གྱི་དེ་འདྲ་གི་མི་གཅིག་དགོས་ཡ་དེ་ཞེ་དྲག་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། པད་སྐྱིད་ལགས་ཐུང་ཐུང་ཞུ་རོགས་གནང་། ལགས་སོ། ད་ང་གསུམ་ཞུ་གི་མི་འདུག་གཙོ་བོ་ང་གལ་ཆེ་ཤོས་གཅིག་རང་གཅིག་ལ་ཐུག་གི་འདུག་བསམ་གྱི་འདུག་ང་ཚོའི་བཙན་བྱོལ་ནང་ལ་བསྡད་དེ་དང་ང་ཚོ་མི་ཚེ་གང་ཚ་བཙན་བྱོལ་ནང་ལ་བསྡད་ནས་ལོ་100་200་བསྡད་ཀྱི་འཆར་གཞི་ཡོད་མ་རེད་བ། གཙོ་བོ་དེ་ང་ཚོ་བོད་ལ་ལོག་དགོས་ཀྱི་ཡོད་རེད། དེ་ཕར་ལོག་ཐུབ་པ་བྱས་ལ། ད་ལྟའི་ཆ་ལ་ད་ལོ་5་རིང་ག་ལོ་5་ནང་ལོགས་ལ་ང་ཚོ་ཁྲིད་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་ད་དངོས་གནས་མ་སྲིད་པ་རེད་དེ། ཡིན་ནའི་དེའི་སྒང་ལ་དངོས་གནས་གཏིང་ཟབ་པོའི་ཐོག་ནས་བསམ་བློ་བཏང་བཞག་བསམ་པའི་འཆར་གཞི་བཀོད་བཞག་དངོས་གནས་མཁྱེན་གྱི་འདུག་བསམ་པའི་གི་དེ་གི་གདེང་ཚོད་ཅིག་ང་ལ་རྙེད་ན་ཨ་ནི་འདི་ལ་ངས་ཡོད་བླུག་ཡས་ཀྱི། ལགས་སོ། དེ་ནས་བུ་ཆུང་ལགས་མདོར་བསྡུས་གསུང་རོགས་གནང་། དགོངས་འགལ་མེད་པ་ཞིག་དུས་ཚོད་ཞེ་དྲག་མེད། ལགས། ངས་ག་རེ་ཟེར་དགོས་རེད། ད་སྲིད་སྐྱོང་འོས་མི་བཞེངས་མཁན་དེ་ལ་ག་རེ་ཟེར་དགོས་རེད། ད་དགོས་འདུན་གཅིག་མ་གཏོགས་མེད། སྤྱིར་བཏང་ག་རེ་ཟེར་དགོས་རེད། ད་བཙན་བྱོལ་གྱི་འཚོ་བ་ཡར་རྒྱས་བཏང་ཡ་དང་ག་རེ་ཟེར་དགོས་འདི་གས་སྤྱིར་བཏང་འོས་བཞེངས་མཁན་མང་ཆེ་གིས་གནང་ཡང་གནང་གི་རེད། བཙན་བྱོལ་སྤྱི་ཚོགས་དེ་ཧྲག་ཏག་ཏག་ཡོང་གི་རེད། ཡིན་ནའི་གལ་ཆེ་ཤོས་དེ་ད་ལྟ་འཇིགས་མེད་ལགས་གསུངས་པ་ནང་བཞིན་གྱི་བོད་ལ་བདེན་དོན་གསལ་པོ་ཡོང་ཡ་དེ་རེད། བོད་རྒྱ་ཞི་མོལ་ཡོང་ཡ་དང་ད་ག་ནང་བཞིན་དེ་གལ་སྲིད་དེ་ཡོང་གི་མི་འདུག་ན་ཐབས་ལམ་གཞན་པ་རིག་པ་གཞན་པ་རྣམ་པ་གསར་པ་འདི་འཁྱེར་བྱས་ཨ་ནི་ག་རེ་ཟེར་དགོས་ཕྱག་ལས་གནང་བྱས་དངོས་གནས་དྲང་གནས་ཀྱི་མ་འོངས་པ་གལ་སྲིད་འདི་མ་བྱུང་ན་འདི་ཐབས་ལམ་འདི་མ་བྱུང་ན་འདི་འདི་འདྲས་ཀྱི་ཕུགས་བསམ་ལྡན་པའི་མི་ཅིག་ཡོད་ན་ཨ་ནི་ཕལ་ཆེར་ངའི་རེ་འདུན་ལྟ་བུ་འདི་འདྲས་ཅིག་ཡིན། ལགས་སོ། ལགས་སོ། བུ་ཆུང་བསོད་ནམས་ལགས་དང་ཨ་ནི་ཧོར་གཙང་འཇིགས་མེད་ལགས་ད་ག་ནང་བཞིན་བསྟན་འཛིན་དཔལ་སྐྱིད་ལགས་རྣམ་པ་གསུམ་ང་ཚོའི་ལས་རིམ་ལ་ཕེབས་ནས་རྣམ་པ་གསུམ་གྱིས་དགོངས་འཆར་གནང་བ་དེ་ལ་ཡ་ངས་བཀའ་དྲིན་ཆེ་ཞུ་གི་ཡིན། འདི་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཨ་ནི་ལོ་རབས་80་པའི་ནང་ལ་ཡ་བོད་ཀྱི་ཕྱི་ཕྱོགས་སུ་དར་བའི་ཨ་ནི་བོད་གཞས་ཀྱི་སྤྱི་ཚོགས་ལ་ཡ་ནུས་པ་ག་འདྲ་ཐོན་ཡོད་པའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཡ་གསན་གཟིགས་དང་ཤ་ཤེད་བྱས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཨ་ནི་ད་རིང་འདིར་མཇུག་སྒྲིལ་ནས་ཨ་ནི་ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།